ཨ་ཁུ་ར་བ་འདི་སུ་བུ་མོ་གཞན་པ་བསྟེན་ག་རྒྱུགས་ཤིག་ད་ང་ཚོ་ད་གཉིད་གྲུབ་མི་འདུག་ད་ནི་ཁྱེད་ཚོ། ཨེ། ད་ག་རེ་བྱེད་འོ་ད་ཐུག་ཉེ་ཡིན་པ་ག་རེ་མང་གོ། ཆུ་ཉོ་ང་ཐུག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 ་ངས་ཆུ་ཉོ། ང་ག་རེ་བྱེད་ནས་ང་ཅི་ཡིན་ཕྱིན་ཡོད་མ་རེད། དེ་མ་གཏོགས་ང་གཉིས་འདུག་ཨ་ཁུ་རང་གིས་དུ་བ་ཁུ་ཞིག་ན་བྱས་ང་གཉིས་ཐུག་ང་གཉིས་ག་རེ་མ་འགྲིག་ནས་འཕྲོ་བརླག་རེད་ངུ་གཏམ་ན་དེ་དཀོན་མཆོག་རེད་མ་རེད་ཁོང་ཚོ་ཨ་ལས་རེད་མ་རེད། ཨ་ལས་པས་ཅིག་བཏང་དང་མ་བཏང་དངུལ་དེ་གའི་ཆུ་ལ་གཡུག་པ་དང་ཆར་དེ་ལས་དངུལ་དེ་གའི་མི་དུ་བ་ལ་ཁ་ཚ་ཁ་ཤས་དབང་པོ་སྐྱོན་ཅན་དང་དེ་གས་སྤྲད་ད་ཁོང་ཚོ་ལ་ཕན་ཐོགས་འགྲོ་གི་རུང་ནི། དེ་རེད་འོ་ཡ། དབང་པོ་སྐྱོན་ཅན་ལ་སྤྲད་ཀྱི་དངུལ་ཡོད་ཡོད་ང་ལ། དངུལ་ཡོད་རེད་ཡ་ཧ་གོ་ཡོད་ཁྱེད་རང་དངུལ་ཡོད་རེད་ཁྱེད་རང་དངུལ་ཆོད་ཞིག་ཡོད་མ་རེད། ཡིན་ནའི་ལས་མི་གཞན་པ་ལ་དངུལ་ཆོད་དགོས་རེད་དངུལ་ཆོད་ཉེ་དེ་གས་ལ་ཕར་སྤྲད་ད་ཏག་ཏག་རེད་དངུལ་ཆུ་ལ་གཡུག་གི་མ་རེད་གོ། མི་ད་ལྟ་དངུལ་བསགས་པར་དཀའ་ལས་ག་ཚད་མི་འདུག་ལེ། དེ་འདྲ་འདྲ་ཨ་མ་འདྲ་སུ་ཕ་སྤུ་གུ་རྩེད་མོ་རྩེ་ཡ་སུ་འདྲ་བཟོས་བྱས་ནི་ཅི་ཆོ་ག་རོགས་རེད་དེ་ཉི་མ་གཅིག་གི་དོན་དག་རེད་ནི། ཁོ་ལ་དེ་གའི་དངུལ་དེ་གའི་ཕ་མི་ལ་སྤྲད་ཤག་ང་གཉིས་དོ་དགོང་གདོང་ཐུག་སྐད་ཆ་གསལ་པོ་བཤད་ནི། ཨ་ན་དངོས་གནས་ང་གཉིས་དོ་དགོང་གདོང་ཐུག་བྱས། སྐད་ཆ་ཡག་པོ་བྱས་མེད་ན་ཨ་ནི་སང་ཨ་ཁུ་རང་ག་རེ་གསུང་ངེས་དུས་ནས་སུ་འོ་མ་100་200་ཁྲི་ག་ཚད་བཟོ་ནས་ང་སེམས་ན་དགའ་པོ་ཞིག་ད་ཡོང་བ་དངོས་གནས་ཟེར་ད་ང་གཉིས་དངོས་གནས་ཁོང་སྐད་ཆ་བཤད་བྱས་ད་གདོང་ཐུག་ཡ་གདོང་ཐུག་ཡ་ད་དེ་གས་བྱས་ཨ་ནི་ཤ་དེ་ཡ་ཐག་བཅད་ན་ཟེར་གི་ད་སང་ཉིན་ཨ་ཁུ་རང་ག་ཚད་ཀྱི་བཟོས་ནས་ང་དགའ་འདུག་ད་དོ་དགོང་དེ་འདྲ་བཟོས་སང་ཉིན་གདོང་ཐུག་བྱས་ད་དེ་འདྲ་བཟོས་བྱས་གདོང་ཐུག་བྱས་གལ་སྲིད་མཉམ་དུ་མ་བསྡད་ན་ཨ་ནི་ག་རེ་བྱེད་དགོས་རེད་དངོས་གནས། སྙིང་རྗེ་ལོ་སུམ་ན་སྐྱིད་པོ་མེད་དངུལ་དེ་གའི་འཕྲོ་བརླག་རེད། མཉམ་པོ་རེད་རེད་མི་རེད་ཁྱོད་ང་གཉིས་ལ་ཐུག་འདུག་ཁྱོད་ལ་ཐུག་འདུག་ང་ལ་ཐུག་ང་གཉིས་ཐུག་དེ་ཡོད་ཤག་ཨ་ལས་དོ་ཐུག་དོ་དགོང་ད་ཨོ་ར་དབྱངས་ཅན་ས་གནས་ཀྱི་སྐུ་ཁྱེད་རང་ཚོ་ད་ལྟ་ཁྲེང་ཏུའུ་གི་ཁྲུའུ་མིང་ཧོ་གོ་མར་བའི་ཆ་ལ་ཧོ་གོ་ཅེས་ས། ཨ་འདི་ནང་ལས་ཀ་སྤུ་ཅི་ཆ་གི་རྒྱ་མི་བྱེད་ཀྱི་རེད། ཨ་ཡ་ཧོ་གོ་ཅེས་སྐད་ཆ་ཅེས་བྱེད། ཨ་ནི། ཁ་ལག་ཅིག་ཟ་ཨ་ལས་ཁ་ལག་ཧོ་གོ་ཟ་འོ་གར་སོང་ནི་ཁྱེད་རང་གཉིས་བལྟས་རེད་ཁ་ལག་ཅིག་ཟ། ཨ་སྐད་ཆ་ཅིག་བྱས་ཨ་ནི་སང་ཉིན་真正在一起的时候རེད་ཅིང་ཞིག་ཞིག་སྤྲད་ག་བྱས་ནས་འགྲོ་གི་རེད་རོ། ངས་འོ་འདྲ་ཟེར་གི་ཡོད་དངོས་གནས་ཟེར་ད་དེ་མ་གཏོགས་དོ་དགོང་ད་དེ་འདྲས་དཀའ་ལས་སྐྱག་པ་འདྲ་འདྲ་རྒྱག་ཨ་ནི་སང་ཉིན་དངོས་གནས་ཁོ་ང་གཉིས་ཆ་ལ་མ་བསྡད་ན་དངུལ་དེ་ག་འཕྲོ་བརླག་རེད་དཀོན་མཆོག་སོ་སོ་ལས་དཀའ་ལས་ཚ་ལོ་རེད། རེད་ཨ་ཁུ་ར་དང་པོ་ཡང་ཅི་ཞིག་ཐུག་ཨ་ནི་སང་ཉིན་དེ་ཅི་ག་ས་དང་པོ་ཐུག་བྱས་ཁྱེད་རང་གཉིས་真正确定བྱས་ན་ཨ་སང་ཉིན་ཅིང་ཞིག་སྤྲད་རེད། རེད་ཨོ་ཐུག་ཟེར་ངས་ཨོ་ཐུག་ཟེར་དངོས་གནས། འཕྲོ་བརླག་དངུལ་ཚང་མ་འཕྲོ་བརླག་རེད་སོང་ན་འདྲ་འོ་ལེ། ངས་སྒོར་མོ་100་200་ཟིག་གི་ཅིང་ཞིག་སྤྲད་ཁྱེད་ཀྱི་བ། ག་རེ་ད། ཀ་རིན་པོ་ཏུ་ཨ་ཆེ་ཏུ་ཏུ་ཨ་ནི་ནི་ཅི་ཁྱེད་ཚོ་ཀྱང་ཅེ་མི་ཅེ་མི་ཅེ་མི། ཨ་ལས་གདོང་ཐུག་ད་ཨ་ནི་སང་ཉིན་ང་གཉིས་གདོང་ཐུག་བྱས་ཨ་ཁུ་བྱས་ང་གཉིས་གདོང་ཐུག་བྱས་གནས་ཚུལ་ང་གཉིས་མཉམ་དུ་བསྡད་ཡ་ཐག་ཆོད་ནི་སང་ཉིན་100་100་མོག་200་མོག་300་400་500་བཟོས་ནས་ང་དགའ་འདུག་སོ་སོ་གོ་ཁ་བྱས་ནས་ལས་ཁོ་ཚོ་ལབ་མ་ཡོང་། གལ་སྲིད་ང་གཉིས་སང་ཉིན་གདོང་ཐུག་བྱས་འདི་གའི་འཕྲོ་བརླག་རེད་བྱས་གལ་སྲིད་གདོང་ཐུག་བྱས་ཆ་ལ་མ་བསྡད་ན། ཆ་ལ་ཆ་ལ་མི་རེད། དེ་གས་མི་དབུལ་པོ་ཅིག་ལ་སྤྲད་ཤི་ད་ཁོ་ཚོ་ནང་ལ་འཐེན་ཏེ། ཆ་ལ་ཆ་ལ་མི་རེད། སྤྲད་ད་ཁོ་ན་ཚ་སྐྱབས་གི་རེད། འདི་ཡིན་སི་ཆི་ཡིན་སི་རེད་མི་ཆ་ལ་མ་རེད་ན་ཆ་ལ་མ་རེད་ན་ཆ་ལ་ཆ་ལ་མི་རེད་ནི་རེད། ཨ་འདི་སུ་གོ་རེད་ཨ་ཁུ་དབྱངས་ཅན་ཟེར་གི་འདུག་ན་ན་གོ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 ་ཁྱེད་ཀྱི་པ་བྱས་གལ་སྲིད་དང་པོ་དགོང་དག་ཆོས་ལྡན་ཁྱེད་རང་གཉིས་གཉིས་པོ་དེ་དེ་ཡ་གཏན་འཁེལ་ཡིན་པ་ཆ་བཞག་ན་ཨ་ཅག་སང་ཉིན་ཅིང་ཞིག་སྤྲད་ན་ལས་ཁེ་ཁེ་མི་འདུག་ཟེར། གལ་སྲིད་དང་པོ་དགོང་དག་གཏན་མ་འཁེལ་ན་ན་ཨ་དངུལ་འཕྲོ་བརླག་རེད་ཟེར། རེད་དངོས་གནས། གང་ཡིན་ཟེར་ན་གཏན་ང་ལ་གཏན་འཁེལ་གི་ཡིན་ནའི་ཨ་ཁུ་རང་གིས་ལོ་ལ་འདི་ལྟ་གི་ཡོད་ལོ་ལ་ལྟ་གི་ཡོད་ལོ་ཆ་ཆུང་ཤོས་འདུག་ང་གཉིས་ལོ་ལ། ང་གཏན་འཁེལ་ཡིན་གཏན་འཁེལ་མིན་ན་ངས་འདི་ར་ཁ་ལུག་རྒྱུ་ཆེ་གི་རེད། ག་ས། ཁ་ནས་འདྲེ་རྒྱབ་རྗེས་ག་ཆུང་རེད་ས། དེ་ནི་ད་གོང་གོང་ད་ལོ་ང་ལོ་ལ་ལྟ་གི་ཡོད་ཟེར་རྒྱུ་མཚན་ག་རེ་ད་གོང་གོང་ད་ང་ལོ་ལ་ལྟ་གི་ཡོད། ང་ལོ་ལ་དབང་ཆ་ང་ཡོད་རེད་ད་གོང་འདྲེ་ལབ་ང་ད་དུང་ལ་ང་ད་དུང་ལ་སླེབས་ན་ཉེ་གི་སྐད་ཆ་འདི་གོ། 와། 这个成都的大街上吃到了自己有风的。 ང་ནི་དངོས་གནས་མ་ཨ་ནི་ཁོ་ཁོ་གདོང་ཐུག་ཨ་ནི་སང་ཉིན་ག་རེ་ཞུ་གི་འདུག་མི་འདུག་བལྟས་དང་གོ་ཁོ་ཆི་ས། 哇塞，整个成都都大街都包了的，我这。 成都的广告都是这样的，那么可。 ཡ་མ་མི་ ང་ད་སེམས་ནང་ལ་ཡུ་ཡུ་བྱས་ད་ག་རེ་ཟེར་ན་ཨ་ཁུ་རང་གིས་ད་གོང་གོང་ད་ལབ་སོང་ཨ་ཅག་གོ་ཡོད་རེད་པ་ཡ་ང་ལོ་ལ་ལྟ་གི་ཡོད་ད་ལོ་ལ་ལྟ་ཡང་དབང་ཆ་དེ་ང་ལ་ཡོད་རེད་ལབ་སོང་ཨོ་དེ་ནས་ང་ཨ་ན་ང་ལ་ལྟ་དོ། ང་ལ་གཅིག་གི་ཆི་ཙོག་གོ་ག་ག་ཙོག་གོ་གཅིག་ལ་ག་ག་ཙོག་ག་ག་ཅིག་ཙོག་ཤིང་ཟེར། དེ་ངས་བཏང་ད་རེད་ཁྱོད་བཏང་ད་མ་ཁྱོད་ང་ག་ག་ལ་བཙོང་མི་དགོས་མོ་ལ་ཅི་བཙོང་མི་དགོས་ཨ། མོ་ལ་ཅི་བཙོང་ན་ངོ་ཡི་ཐོག་ནས་ང་བཙོང་རོགས་ཡོང་ཉིན་ཅིག་ཡོང་ན། ཨ་རོ་མོ། ཡོང་ཉིན་ལ་ཅི་ཡོང་ན་ང་བཙོང་རོགས། ད་ཁྱེད་ཨ་ཁུ་ར་ལས་ཁ་ལག་ཟས་ཡ་མ་རེད། ཁྱེད་གཉིས་ཆ་ལ་ཁ་ལག་ཟོ། རེད། ཁ་ལག་ཅིག་ཟས། ང་གཉིས་མཉམ་དུ་ཐུག་ཁ་ལག་ཅིག་ཟས། ཨ་ནི་དོ་དགོང་གནས་ཚུལ་ག་འདྲ་བྱུང་འདུག་ཨ་ནི་སང་ཉིན་སྤུ་དེ་ཞིག་གི་གནས་འདྲ་ག་རེ་ཞིག་ནས་ཨ་ཁུ་རང་བྱེད་ད། ང་སེམས་ནང་དགའ་འདུག་རེད། དོ་དགོང་འདི་གས་མ་གཏོང་དེ་དོ་དགོང་དེ། དོ་དགོང་དགོང་དག་ཆ་ལ་ཅིག་ཐུག་ཨ་ཁུ་རང་ལས་དེ་རིང་ཉི་མ་གང་ཁ་ལག་ཟས་ཡོད་མ་རེད། ཁྱེད་རང་གཉིས་ཆ་ལ་ཁ་ལག་ཅིག་ཟ། རེད། ལྷོད་ལྷོད་བྱས་སྐད་ཆ་ཅིག་བཤད། གལ་སྲིད་དོ་དགོང་མ་ཐུག་ན་ང་སང་ཉིན་ཐུག་གི་མེད། ང་ལ་ཐུག་གི་མེད། ཨ་ནི་སང་ཉིན་དཔེ་བྱས་ན་ང་ཚོ། 正式你已经成为我的女朋友 ཟེར་བྱས་正式 ཞིག་སྤྲད་ག་བྱས་ནས་རེད། འཇོག་པོ་རེད། དངོས་གནས་སུ་ཡོད། ཡིན་སྲིད་ནས་ནི་འདི་འུ་ཚོས་ཟེར་ན་ཡག་པོ་ཡོད་རེད། ཨ་ནི་ཆོས་དེ་ཁོ་རང་གཉིས་ཆ་ལོག་གི་གཏན་འཁེལ་མ་བྱས་པ་སྤུ་རི་ཞིབ་ཅིག་བྱེད་ཀྱི་བསྡད་ན་དངུལ་འཕྲོ་བརླག་རེད། དངོས་འབྲེལ། རེད། དངོས་གནས་དངུལ་འཕྲོ་བརླག་རེད། དཀོན་མཆོག་དེ་དངུལ་དེ་དེ་འཕྲོ་བརླག་དང་སླེབས་མི་ནང་སྐྱོ་པོ་ཅིག་སྤྲད་ད་དེ་ནང་ལ་ཕན་དེ་རོ་ཨ་ཅག་རེད་རེད་རེད། ནད་པ་ཅིག་སྤྲད་ད་དེ་སྲོག་སྐྱབས་ཡ་ཕན་དེ་ཡོད་རེད་དངོས་གནས། རེད་རེད། ད་དོ་དགོང་དགོང་དག་ཨ་ལས་ཡག་པོ་བྱེད་ཡ་འདི་ཅིག་དོང་ཅིག་ང་དོ་དགོང་མ་གཏོགས་ང་སང་ཉིན་ན་ཉིན་ཐུག་གི་མེད། ཐུག་ལོང་མེད། ད་རྟག་པར་དུས་ཚོད་ཏག་ཏག་བཏང་དེ་ཉིན་ཐུག་མི་འདུག་ཨ་ཁུ་མིལ་དེ་ཨ། ཉི་མ་རྟག་པར་ལེའུ་རེ་རེ་བཤད་རྒྱུ་རེད། དཀོན་མཆོག་ཐུག་ཏུ་ལབ་ད། ལྷ་རིན་པོ་ང་ཐུག་སོང་། རེད་མ་རེད། ཁོང་ཚོ་ཐུག་ཏུ་ལབ་ད་ག་ལམ་སང་གཅིག་བཤད་དུ་ད་ངས་བྲོ་རྡུང་བྱེད་དུ་ནི་ཡང་འདྲ་ཞིག་གི། ཁ་སང་ཕི་ལས་ཆིང་ཧའེ་ནས་ངས་ཐུག་ཏུ་ལབ་དུ་ཁ་སང་ངས་སྒོ་ས་དེ་ག་རང་མ་བཏུང་པས་ང་རང་རང་ཅན་ཧ་གུ་ཞིག་ཅེ་ཅེ་མི་ཐོག་ད་དུང་ནང་ལོགས་ལ་ཡང་གད་མོ་ཤོར་ཏེ་དེ་གི་ཁ་ཚོགས་ཀྱིན་ག་གོ་མ་ཅིག་ཞེ་དྲག་འདྲ་ཆོབ་ཚང་འདུག་ག་བུ་ལོ་50་ཕྱིན་ཆོག་ཅིག་གི་ཞེ་དྲག་འགྲོ་མི་འདུག་ག་ཨ་ཁུ། ཆ་ལ་འོ་དེ་མ་སོང་ཁ་ལག་ཅིག་ཟ་སྐད་ཆ་ཅིག་བཤད། ཨ་ནི་སང་ཉིན་正式给个惊喜བྱས་ན་ཡག་པོ་ཡོད་རེད། དངོས་གནས་ཡོད་རེད། 他说不想见你是关你屁事我。 人家有老婆有孩子是ཁྱེད་རང་ཚོ་སྔོན་མ་过去མེད་པས། མི་གང་ག་སྔོན་མ་过去རེ་རེ་ཡོད་རེད། 每个人都有过去我，མི་ཆ་ཚང་ལ་ཕྱིན་ཚར་བའི་གནས་ཚུལ་ཡོད་རེད་བ། སྔོན་མ་过去རེ་ཡོད། དེ་ཚོ་སྔོན་མ་གནས་ཚུལ་རེད་བ། ཕྱིན་ཚར་བའི་གནས་ཚུལ་རེད། ད་ཁ་ཚུར་ཅི་ཅི་ནས་ཅི་ཡ་ཡོད་པ་ཡ། ད་སྐུ་མཁྱེན་ངོ་དོ་ཐུག་ཐུག་ད་སྐུ་མཁྱེན་ང་ཕྱི་ལོགས་ལ་ཚིག་པོ་ཅིག་མ་རེད། འབུ་ཟ་བ་ཅིག་མ་རེད། ཤི་རོགས་ཅིག་གི་ངོ་ད། ཁ་ཐུག་ང་ལ་ལི་ཀ་ལི་ཡོད་ཡོང་ཅེ་དུར་མ་དུ་ཁ་སུ་ལོ་ཟིག་དོ་ཨ་ལེ་དོང་ཅིག་ཐུག་ད་ངོ་དོང་ཐུག་ཨ་ནི་ལས་ཀ་ལས་དགོས་དོ་ལས་དགོས་མི་འདུག་ད་ཆོག་རུང་ངོ་། དངོས་གནས་རེད་ད། གདོང་དུ་ཡོང་མ་རུང་ཁྱོད་ཁྱོད་ང་ཉི་མ་གཅིག་གི་ཆ་རེད་ཟེར་མ་བསྡད་ད་ཁྱོད་ཁྱོད་ང་ལོ་ ག་རེ་ཟེར་ན 你不要骗他，不要伤他的心，我靠，谁伤谁的心哦？你还不知道吗？你滚你我拉黑了我你。你什么都不知道，还在这边说不要伤他的心。 ངས་ཅི་བཟོ་ཨ། ང་ཁྱོད་ངའི་ཆ་ལ་ཉི་མ་གཅིག་བསྡད་ན་ཆོག་ལོ་གཅིག་བསྡད་ན་ཆོག་ཚེ་གང་བསྡད་ན་ཆོག་གང་ལྟར་ངའི་ལས་ཀ་འདི་ལས་ན། ཁོ་དེ་འདྲ་ཏག་ཏག་ད་རྩ་ཤ་མ་སོང་བའི་འོ་ཙེ། ད་མ་ད་ཅང་ཚེ་ཞིག་ཤི་རོགས་ཞིག་གི་ད། འོ་ཡ་འོ་ཡ་ང་ངོ་ཐུག་ག་ཨ། ཨ་ཁུ་དང་པོ་མ་ཤོག་ཅིག་ཁྱེད་རང་གཉིས་ཆ་ལ་ཁ་ལག་ དངོས་གནས་ཁ་མགོ་དུས་དུས་རེད་མ་ད་ཧྥན་སི་ལན་གྱི་ལས་དཀའ་ལས་ཁག་གི་ད་དཀོན་མཆོག་ང་ལས་དཀའ་ལས་ཁག་མ་ཚད་ཧྥན་སི་ལན་གྱི་ལས་དཀའ་ལས་ཁག་གི་ཟིག་ད། ད་དོང་ཞིག་ཐུག་ད་ཁོ་ཡི་དེ་མ་ད་ན་ང་སང་ཉིན་ན་ཉིན་ཐུག་མེད། ང་ཉི་མ་ཁ་ཤས་དེ་ང་རང་ང་རང་ལོག་གིན་གོ། ཨ་ཁུ། དྲན་དུ་ས་ད་ཉི་མ་གཅིག་ག་ད་ཅིག་ཤི་རོགས་ཞིག་ཁོ་ཚོ་ཁོ་ཚོ། ཨ་ཁུ་རང་ད་ན་ཁ་ལག་ཟས་ཡ་མ་ར་དེ་རིང་ཉི་མ་གང་ལྟོ་ཡོང་མ་ར། ཨ་མ་ཆེན་ཡང་ཅིག་ཁྱེད་རང་གཉིས་རུག་རུག་བྱས་ཁ་ལག་ཅིག་ཟས་སྐད་ཆ་ཅིག་བྱས་ཨ་ནི་གལ་སྲིད་གཏན་འཁེལ་སོགས་བྱས་པ་ཆ་བཞག་ན་ཨ་ནི་སང་ཉིན་ཅིང་ཞིག་སྤྲད་ན་ཡག་པོ་ཞིག་ན་ཡོད་རེད། ཅན་དོང་གོ་གཏན་མ་འཁེལ་བྱས་ཅིག་ཏུ་ཐོབ་ན་དེ་ག་གྲ་སྒྲིག་བྱས་ཅིང་ཞིག་འདྲ་སྤྲད་ག་བྱས་ན་སང་ཉིན་ཡང་ཅིག་མ་ཡོང་ན་ནི་འཕྲོ་བརླག་རོ། ཨ་མགྱོགས་པོ་བྱེད་ད་ཁོ་ཅིག་ང་ཕྱི་ལོགས་ལ་ངོ་ཡ་ཚ་གི་རྒྱ་མི་དེ་འདྲ་བསད་དགོས་དེ་འདྲ་ངས་ངོ་བལྟས་ཡི་འདུག་འདུག་གོ་ནི། ཤེས་རེད། ད་ཏིག་རུ་ཀུར་དང་གོ་ང་ངོ་ཚ་གི་དེ་ཁུང་ཡག་འདུག་ཏིག་ཙ་སུ་ཡང་ཤི་ཡི་ཅང་མེད་ལོང་ཆ་སི། དེ་ནི་ཆང་ཀྲང་གི་སྐད་ཆ་ཉང་དེ་ནོ་གོ་ནི་མ་རེད་འདུག་ཡིན་གྱི་ཡིན་གྱི་འདུག་ནོ་གོ་ མ་རེད་གོ་ཏིག་རུ་ཀུར་དང་ཀུར་གྱི་གོ་དོ་རྒྱ་མི་དེ་འདྲ་མི་ངོ་བལྟས་ཡ་དེ་ང་ཤི་གི་ཀུར་གྱི་འདུག་དངོས་གནས་སུ་ཡ་ཨ་ཁུ་དང་གོ་གོ་ན་ཅིག་ཐུག་ཞུ་རྒྱུ། ངས་ཅི་བཟོ་ཨ། ངས་ཅི་བཟོ། འདི་རུ་ཡང་ང་ངའི་ནང་ལ་མི་གཞན་པ་ཞིག་གཏོང་ན་ཁོ་ཚོ་ལ་སྐད་འཕྲིན་ཡོད་རེད། ངའི་རོགས་པ་ཚོ་ཀུན་དགའ་ཚོ་གི་ཀུན་དགའ་དེ་ཚོ་སྐད་འཕྲིན་ཡོད་རེད། ཁོ་ཚོ་གི་འདི་དག་ལས་ཁོ་འདི་དག་ལས་ཁོ་འདི་མོ་པར་བསྐུར་གཏོང་ར། དེ་ནས་སང་ཉིན་ཅི་ཤེས་ཤེས་རུ་ཟེར་གི་རེད་བ། དེ་ནས་ད་ཁྱེད་ཚོ་གི་སེམས་དགའ་མོ་འདྲ་བློ་རྒྱག་མ་ལ་རེ་གོང་དུ་ད་ཁྱེད་ཚོ་གི་ཚ་ཐུག་པའི་བློ་རྒྱག་མ་ལ་རེ་གོང་དུ་སེམས་སྐྱིད་པོ་འདྲ་གནང་ལུས་དགོས་རེད་པ། ངས་ན་ལས་ཀ་མང་པོ་མང་པོ་ལས་ཀྱི་ལྷག་འདུག་ལྷ་རིན་པོ་ང་སྐར་མ་5་དགོས་ཆོག་གྲགས་པ། ཡང་ཅིག་སྐར་མ་5་སྒུག་ནས་ཡོང་འདུག་ཨེ་ས། ཡ་ཡ་ཡ་སྐར་མ་5་སྒུག་གོ། མགྱོགས་པོ་མགྱོགས་པོ་ཡིན་ད་མགྱོགས་པོ་མགྱོགས་པོ་སྒུག་ཤོག་ཨ་དེ་རིང་ང་འདུག་ཨ་ལ་ངས་ངོ་སྤྲད་དུ་གད་མོ་ཤོར་སྐྱག་པ་ད་རྒྱུག་འགྲོ་ཡིན་ངོ་གོང་དུ། ཁོ་རོ་མི་མཐོང་ཡོང་ནི། ང་སང་ཉིན་ངེད་གཉིས་ངོ་ཐུག་རྒྱུ་ཡོད་ད། སང་ཉིན་ངས་ཁྱོད་ལ་ལན་གཅིག་ཡིན་དགོས་ད། ངས་ད་ལ་བསམ་བློ་བཏང་ང་། ད་སང་ཉིན་དོན་དག་དོ་དགོང་དགོང་དག་མ་ཉལ་ཅིག་བཏང་ད་སྐུ་ཅིག་ཐང་གོ། ཨ་ལས་དོ་དགོང་དགོང་དག་དོང་ཞིག་ཐུག་ད་གོ། དོང་ཞིག་ཐུག་ཨ་ནི་ཧ་གོ་གོ། སང་ཉིན་དོན་དག་ག་རེ་མི་ལམ་སང་ཀླད་པའི་ནང་སླེབས་ཀྱི་རེད་ད་དེ། དགོང་དགོང་དག་དོང་ཐུག་ད། ཁོ་ནས་ཁོ་ར། 这一句话的事情解决的，真的天天在那。 ང་གཉིས་ང་ཚོ་ཆང་ལ་ཁ་ལག་ཅིག་ཟ། ལྷོད་ལྷོད་ཅིག་བྱས་ཏེ་ཨ་ནི་སྐད་ཆ་ཅིག་བཤད་ད་རེད་མ་རེད། སྐད་ཆ་ཅིག་བཤད། ཨ་ནི་གལ་སྲིད་གཏན་འཁེལ་སོང་ན་སང་ཉིན་ཨོ་ཡ་ད་ནི་སོ་སོའི་女朋友རེད་རོ། ཨ་ནི་དེའི་ཅ་ལག་དེ་སྤྲད་དེ་ག་ཅིག་ལ་འགྲོ་གི་ཡིན། ད་ནི་ཁོ་རང་ནས་འདི་བྱས་སང་ཉིན་ད་ལྟ་གདོང་མ་ཐུག་བྱས་སང་ཉིན་གདོང་ཐུག་ག་བྱས་ན་སང་ཉིན་ཡང་ཅི་ཡང་མ་ཡོང་བ་བྱས། ཨ་ཁུ་རང་གི་འགྲོ་སོང་དེ་གས་རྒྱབ་ཚར་བྱས་གང་ཚ་འཕྲོ་བརླག་བཏང་ཉེན་སོགས་བྱེད་ཀྱི། རེད་དངོས་གནས་ཧོ་ར། ཨ་ལེ་ཨ་ལེ་ད་ལྟ་གདོང་ཅིག་ཐུག་ཁྱེད་རང་གཉིས་ཆ་ལ་ལྷོད་ལྷོད་བྱས། ཨ་ཁུ་རང་ལས་ལྟོགས་མ་རེད། ཁྱེད་རང་གཉིས་ཆ་ལ་ལྷོད་ལྷོད་བྱས་ཁ་ལག་ཅིག་ཟ། གཏན་འཁེལ་དང་མ་འཁེལ་ཁྱེད་རང་གཉིས་བར་སྐད་ཆ་བྱེད། གལ་སྲིད་དོན་གོ་གཏན་འཁེལ་བྱུང་སོང་ན་སང་ཉིན་ཅིང་ཅིག་སྤྲད་ན་ལས་ཡག་པོ་ཡོད་ར། ཡང་ཅིག་ལས་ད་ཨ་ཁུ་རང་གི་女朋友ཆགས་རེད། ཨ་ནི་ཡང་ཅིག་མ་རང་སེམས་ལ་སྐྱིད་པོ་རེ་ཡོད་རེད་ར། ལོ་ཞིག་སྤྲད་བཞག་ན་ལས་དགའ་པོ་རེ་ཡོད་ར། ཞིག་དོན་གོ་དགོང་དག་གདོང་མ་ཐུག་བྱས་སང་ཉིན་ཧ་ཏག་དེ་བྱས་ཡིན། སང་ཉིན་ཡང་ཅིག་གི་རླུང་འཐེན་བྱས་དང་པོ་ངས་ཨ་ཁུ་རང་འཚོལ་ག་ཡོང་བའི་གདོང་ཐུག་ཏུ་ལབ་དུས་གདོང་ཐུག་མ་བྱུང་། དོན་གོ་ང་ག་ཚད་ཡོང་གི་རེད་ཟེར། ཡང་ཅིག་རྒྱ་ཆེ་རྒྱ་ཡོང་མ་རེད། ཡང་ཅིག་ཤི་གི་ང་རྒྱུས་ཡོད་ར། ཡང་ཅིག་འདྲ་ཟེར་རེད། དང་པོ་འོ་ད་ངས་ཐུག་ག་ཡོང་གི་ཟེར་དུས་ཙམ་པ་ང་ཡ་བྱས་མ་བྱུང་། ཐུག་ག་སླེབས་མ་བྱུང་། ང་དོན་གོ་ག་ཚད་ཐུག་ག་ཡོང་གི་རེད་ཟེར་རྐང་ཅིག་ཡོང་རྒྱུ། ཨ་ནི་ཨ་ཁུ་རང་འགྲོ་སོང་བཏང་མ་ད་ད་མི་འདུག་ཟེར་རྒྱུ་གང་ཚ་ལ་འཕྲོ་བརླག་རེད་རེད། རེད་དངོས་གནས་རེད་ཨང་། དོན་གོ་གདོང་ཅིག་ཐུག་ལྷོད་ལྷོད་བྱས་ཁ་ལག་དེ་ཟ། སང་ཉིན་གནས་ཚུལ་སང་ཉིན་བཤད་རེད། ཅིང་ཅིག་སྤྲད་པ་ནི་སང་ཉིན་སྤྲད་དེ་རེད། ཨ་འདྲ་ཚོ་ཏུ་ཨ་ཚིག་པ་ཟེར་ལོ་ག་ད་ངས་ཡི་གེ་འདང་ལ་བོད་ཡིག་འདང་ལ་ཁྱེད་ཚོ་གོ་མ་པ། སྐུ་མགྱོགས་བྱེད་དང་སྐུ་ཞིག་ད་ང་ཆ་ཟེར་ད། ཚེ་པོ་ལྟ་ཡི་ཚེ་གྲངས་ལྟ་ཡི་ཟེར། ཚེ་གྲངས་ལྟ་བ། ད་ཡང་ལས་ཡོད་ཅིག་ཚེ་གྲངས་ལྟ་རྒྱུ། ཡང་པ་ཞིག་རྒྱུ་ད་ཡང་ཚེ་གྲངས་ལྟ་རྒྱུ། ག་རེ་ད་རྟག་པར་ཞིག་ལས་ཡོད་མང་པོ་དེ་འདྲ་ག་རེ་རེད། ཡང་ཤེས་བློ་ལོང་ན་བློ་ཚེ་ཐུག་གཏོང་མ་ད་བློ་ལོང་ན་ཡག་འདི་ལས། ད་བློ་ལོང་དེ། ཡང་ཤེས། ངས་等5天ཟེར་མ། 等5天ལ་等不了了ད། ངས་5天等པ་ཡིན་ནས་ལས་རྐུབ་དེ་ཡང་ང་འདི་ཡོད་གཞན་པ་དེ་མཐོང་ཡོང་གི་རེད་ཁོང་ཚོ། ཁོ་ནས་ཧོ་རེ། ཨོ་ཡ་ཨོ་ཡ་ཁྱེད་ཚོ་གི་འདུག་ཨ་འདུག་ཨ་ཁྱེད་ཚོ་དེ་ཚོ་གི་ང་ནི་ལས་ཀ་ལས་དུ་ལས་གི་ཡོད་ད་ཁ་དྲོ། ཨ་མ་རྐུབ་ཚུགས་བསྡད་འདུག་ལས་ཀ་ག་རེ་ལས་ཡོད་ད། རྒྱ་མི་ལས་ཀ་ལས་ཀ་རྒྱ་མི་ལས་ཀ་འདུག་ནི། རྒྱ་མི་ལས་ཀ་རྒྱ་མི་གི་ལས་སི་བཏང་ད་ཆ་ཆེ་རེད། ང་ལ་ལས་ཀ་མང་པོ་ཡོད་ཡོད་ཁ། དོན་གྲུབ་ལ་དོན་གྲུབ་ཟེར་དུས་ལས་ལས་སེ་སྐད་འཕྲིན་ཅིག་ལས་ཀ་དེ་རྒྱ་མི་ལས་ཀ་འདུག་ནི་ག་རེ་དེ་སོ་སོ་ག་རེ་ལས་དགོས་ད་དེ། རྐུབ་བཙུགས་འབྲི་བོ་བྱས་དེ་འདུག་འབྲི་བོ་བྱས་ལ་ཚ་པོ་མ་ཐོང་ཤི་ད་གོ། ཡང་ན་ཏིག་ཏུ་སྒུག་ཤི་ད་ངས་ཕར་སྒུག་ནང་ལ་ཡོང་གོ། ཁྱོད་འོ་ན་ཐང་ནང་ལ། ཨོ་ངས་དེ་ཡོང་གོ་ཏིག་ཏུ་སྒུག་ཤི་ད། ང་ཕི་ཐང་ནང་ལ་མ་འོང་ནང་ཡོང་གོ་རེད་བ་གཞན་ཆུ་གཞན་ཆུ་ཁྱེད་ཐ་བ། ཨ་ཡོ། ངས་ཆུ་ཞིག་ནང་ལ་ཉིས་སྟོང་ང་ཞིག་གི་གོ་ཤི། ད་ང་འདི་ཏུ་བོག་ཅི་ན་མོ་རིག་ཀ་རིག་ཅི་ཉན་མ་གོ་ཅི་ཉན་མ་རེད། ངོ་མ་ལི་ཀ་ལི་དང་དེ་ནི་མོ་ལྟ་ཅི་དགོས་རེད་ས། ཐོ་བ་མི་རེད་ང་ཚོ་མི་རེད། ཐོ་བ་ལ་སྐད་ཆ་དྲིས་ད་ཁོང་ཚོ་བསམ་བློ་བཏང་ད་ལེ། ང་ཚོ་མི་མི་རྒྱ་ད་ཐོ་བ་ཅི་ཆི་རེད་རེད་ངོ་། ཁོང་ཡང་སྙིང་དང་དེ་འདྲ་ཚ་ཚ་ཕྱག་དང་འདྲ་རྒྱག་ཡ་ཡོད་མ་རེད་ངོ་། ང་ཚོ་སྙིང་དང་འདྲ་ཡོད་རེད་བ་དེ་འདྲ་བྱས་ན་སེམས་ན་གི་ངོ་ཚ་ཕྱག་ཧོར་རྒྱག་གི་ངོ་། ཐོ་བ་ལ་སྐད་ཆ་དྲིས་ད་ཡོད་རེད་ཁོང་ཚོ་དེ། ད་ཅི་ཅི་ཡ་དང་པོ་ཐུག་ཡ་ཐུག་ང་ལ་དེར་ལེགས་དེ་ར་ཁོང་། ཨ་ནི་དང་པོ་ཐུག་ཐུག་ན་རེད་ཡོད་མ་པ། དང་པོ་ཐུག་ན་རེད་རེད་འོ་ཡ། ཟེར་མ་ཡ་ཅི་ནི་ཁ་ཟེར་མ་ད་ཡི་ཐུག་ཅེ་ཁ་ཟེར་ས། ཨ་ནི་ཁ་རེ་ལོ་སོ་དང་ཟེར་དེ་དང་ཁོང་ཚོ་ལོ་སོ་དང་ཧོར་ཟེར་ཁོང་ཚོ་ཧོར། ནས་དང་པོ་ཨ་ནི་དང་པོ་ཨ་ཁུ་རང་ཡང་ཅིག་ཐུག་སུ་དུས་མ་ཐུག་ན་ཡང་ཅིག་སང་ཉིན་ཨ་ཁུ་རང་ཐུག་ད་སུ་གང་ཅིག་ཐུག་མ་རེད། ཨ་ནི་ཨ་ཁུ་རང་སྤུ་གྲི་བྱས་འཕྲོ་བརླག་རེད་དངོས་གནས་སུ་ཡོད། ཁོ་ཚོ་རེད་མ་རེད། རེད་དངོས་གནས་རེད། དང་པོ་ཅིག་ཐུག་ད་ཡ། ད་དོ་དགོང་ཐུག་ཨ་ནི་ག་ནི་དོ་དགོང་སྐད་ཆ་ཡག་པོ་བྱེད་ད་ཨ་ནི་སང་ཉིན་སྤུ་གྲི་བྱེད་དགོས་མི་འདུག་ལྟ་ཆོག་རུང་བ་ད། ལེའུ་ཏོ་དང་ཧོན་ས་རེད་དོ་ཁོང་ཚོ་དཔེ་ལེའུ་མང་ཞིག་བུ་མོ་ཅིག་ལས་རྙོག་དྲ་ཚ་དུ་དཀོན་མཆོག་ཧོར། ཉི་མ་རེ་རེ་ལེའུ་སོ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 ་དངུལ་ཡོད་ཙང་དངུལ་གཏོར་ས་རྙེད་ཀྱི་མི་འདུག་བས། དངོས་གནས་ཧོར། ད་ལེའུ་བཤད་ས་མེད་དུ་ད་གང་དང་སྤུ་གྲི་དང་མང་ང་ཅིག་ཞིག་ཡོད་སྲིད་དཀོན་མཆོག་སྤུ་གྲི་མང་པོ་ཡོད་གོ་ལྷ་མང་པོ་ཡོད་གོ་ང་ཐུག་ཉིན་འགྲོ་གི་མི་འདུག་ལབ་ད་ནི་ཡིན་གཅིག་མིན་གཅིག་ལེའུ་དེ་ག་རང་བཙལ་ཡོད་མ་རེད། སོ་སོ་དངུལ་གཏོར་ས་རྙེད་ཀྱི་མེད་འདྲ་དངོས་གནས། ང་མིར་ལྟ་བས། ང་བསམ་བློ་ལེགས་སུ་བཏང་དང་གོ། ཁྱེད་རང་དང་དངུལ་གཏོང་ཡ་རེད་ག་རེ་ཡིན་ནའི་ང་ཚོ་དེ་འདྲས་གཏོང་ཡ་མེད། ངེད་ཚོ་ཡོང་ན་ཡག་མོ་ལི་ཡོང་། ཞེ་མོ་གོ་ཞེ་མོ་གོ་ང་ཡག་མོ་འདྲ་གོ་མི་འདུག་གོ། ཨ་ཁོ་རང་ཉལ་ཁ་ལ་ཅིག་ཉལ་དེ། དང་པོ་ཁོ་ན་ཁྱེད་རང་གཉིས་ མི་དང་ལོ་ཆེ་ད་ཐ་ཡིན་ང་མེད་རྒྱུ་ཟེར་ད་ཅིག་ཏང་བེད་སྤྱོད་བཏང་མེད། ཁོ་ཁོ་ར་ཟེར་གི་ད་ཡིན་ན་དངོས་གནས་ཁོ། ཁྱེད་རང་གཉིས་དང་པོ་ཆ་ལ་རུག་རུག་བྱས་ཁ་ལག་ཅིག་ཟ། སྐད་ཆ་ཅིག་ རེད་དངོས་གནས་ཏིག་ཏིག་ཀུར་ཏེ་ངས་ཕར་ཡོང་དགོས་ཟེར་ང་འདི་ལ་ང་ལ་ཡོང་དགོས་ཏིག་ཏིག་མ་ང་ལ་འགྲོ་ང་ཧ་གོ་མི་འདུག་ཡོང་རྒྱུ་རེད། ངས་དུ་བ་ཁ་ལ་རྒྱུས་ནི་མེད་དངོས་གནས་ཟེར་ད། ཁྱེད་སོང་ན་ཨ་སང་ཉིན་ཅིང་ཞིག་སྤྲད་རྗེས། རེད་དུ་བ་ཡང་ཁོ་ཐན་ཐན་ཅོག་རེད་འོ་མེད་ལ་ང་ར་དཀའ་ལས་འདི་ལས་ཚར་དུ་ཁོང་ཚོ་དགོང་མོ་གཉིད་ཁུག་མི་འདུག་ངས་ཟེར་དེ་ཤི་དོ། ངས་ཁྱེད་ཚོ་དེ་རྒྱ་མི་ཟ་བ་ཉིན་དེ་གི་ཁོང་གཉིས་ཀྱི་ལས་ཀ་མང་པོ་ལས་ཀྱི་བཟའ་ཚང་མང་པོ་ཟིག་ལ་ཆ་དེ་ཚོ་ཚང་མ་སྐྱིད་པོ་བདེ་མོ་རེད་སོང་རེད། ཁྱེད་གཉིས་ལ་སྐྱིད་པོ་བདེ་མོ་རེད་འགྲོ་རེད། དེ་ཡིན་རིག་ག་པ། 不像男子汉是谁都不会。ཁོང་རང་དུ་ཁོང་ཐུག་གི་ཐུག་ཐུག་གི་མིན་ན་སང་ཉིན་རང་ཅ་ལག་དེ་གའི་སྤུ་དེ་བྱས་བུ་མོ་གཞན་པ་ལ་འབད་པ་ཞིག་ཞིག་ཨོ་ང་ཆེ་མོ། འོ་ཡ་ངས་འོ་ད་ག་ཟེར་གི་རེད་བསམ། དཀོན་མཆོག་དཀོན་མཆོག་དང་པོ་ཐུག་ཨ་བོ་དང་པོ་ཐུག་ཏོ་འབད་པ་ཞིག་ནས་བྱེད་བྱུང་ནས་ང་འབད་པ་ལ་རྨོངས་གི་མི་འདུག་ང་དངུལ་ལ་རྨོངས་གི་མི་འདུག་ང་དེ་ག་གླང་མ་དེ་ག་ལ་རྨོངས་གི་མི་འདུག་ང་གདོང་ཅིག་ཐུག་སྐད་ཆ་གསལ་པོ་ཅིག་བཤད་ན་འགྲིག་ག་ཨ་མ་མ་མ། ཁྱོད་ན་ཤེས་དངོས་གནས་ཁོ་ཉི་མ་རེ་རེ་ཐུག་ཏུ་ད་ཁོ་ཁོ་ད་ཚུར་ཐུག་ཐུག་ཟེར་དུས་ངས་ཐུག་གི་མེད་ལབ། དགོང་མོ་ངས་དགོང་མོ་གཅིག་ལ་ཐུག་གི་མེད་ལབ། ད་དོ་དགོང་ངས་ཕར་ཐུག་ག་འགྲོ་དུང་ཐུག་ག་ཡིན་དུས་ནི་ཡང་ལི་ཡོ་གཅིག་བཙལ་ཐལ་ཁོ་ཚོ། དངོས་གནས་ཁོ་ད་ཁ་སང་ཉི་མ་བཞི་ར་ཁ་ན་ཅིག་ལི་ཡོ་བཙལ་ཞིག་བསྡད་སོང་བ། ད་ཁོ་ཁོ་ད་ང་རླུང་ཞིག་ན་ལངས་བྱུང་། དངོས་གནས་ཁོ་ར་ངས་ཐུག་གི་མེད། ད་ཁོ་ཁོ་ད་10་གོ་ལབ་སོང་བ། ད་དེ་རིང་ང་ར་ད་ངས་ནོར་ཤག་ཨ་བསམ་ནས་ད་དེ་རིང་ཕར་ཐུག་ག་ཡོང་ཁོ་གཙོ་བིང་ཁོ་གྲུ་དོ། སྐྱག་པ་ད་དེ་ཡང་ལི་ཡོ་གཅིག་བཙལ་ཐལ་རེད། ཁ་ཁྲུ་ང་འདི་ཅི་ལི་གི་ཡོད་ཚེ་རེད་ཚེ་རེད་ཚེ། དང་པོ་ཡིན་གཅིག་མིན་གཅིག་ཅིག་ཐུག་དང་པོ་མ་ཐུག་ན་ཡང་ཅིག་སུ་ཡིན་དངུལ་ནག་རེད། དངུལ་ནག་སྤུ་རུ་བྱས་ཏེ་འཕྲོ་བརླག་རེད་དངོས་གནས་རེད། དངུལ་ནག་ཞིག་མཐོང་གི། ཁོང་གིས་ཁ་ཁྲུ་ཁ་ཁྲུ་ཁ་ཁྲུ། ང་ཐོག་ཁོང་ཚོ་གི་ཡོད། ལི་ཚ་རིང་གི་ད་ང་ཐུག་ཐུག་གི་ཡོང་། ད་ཆི་ད་ཆེན་པོ་མི་དགོས། ད་སྐར་མ་ཆ་སི་ཙི་མི་དགོས། ཡ་ཡ་ད་སྐར་མ་5་སྒུག་ཟེར་ཅི་ཉིད་སྐར་མ་5་སྒུག་ད་འདི་ལ་རྩིས་བྱེད། ཁོང་ཚོ་སྐར་མ་5་རྩིས་བརྒྱབ་ཨ། སྐར་མ་5་རྩིས་བརྒྱབ་ཨ། ད་ད། 10点40ཏག་ཏག་ལ་ཨ། 10点40ཏག་ཏག་མ་རང་གི་སྐར་མ་5་དུས་ཚོད་སྤྲད་སོང་། ཡ་ཡ་ངས་སྐར་མ་5་དུས་ཚོད་སྤྲད། འོ་ཡ་ཚེ་རིང་འོ་ཡ། དོ་དགོང་མ་ཐུག་ན་ང་རང་དེ་ལས་དྲན་དུ་ཉི་མ་གཉིས་ཤིག་བསྡད་ན་ང་ལྷ་སར་ལོག་ཉེན་ཡོང་གོ། ཏོ་ཏོ་ཤོག་སེ། རེད་ད་ཁྱེད་རང་གཉིས་ཁ་ལག་ཟ་རྒྱུ་དེ་ཧྥན་སི་སི་གི་དེ་གང་གས། ང་ཁ་ལག་ཟ་ག་ཅིག་ངའི་བུ་ཟིག་ནས་རེད་ཟེར་གི་ངའི་བུ་ཟིག་གི་ཚུགས་ཀ་ཡག་པོ་གོ་ལེ་ང་ན་གཅིག་གི་བུ་ཧྲི་ནས་རེད་ཟེར། ཆོག་གི་ང་ན་སང་ཧྲུའུ་ཏོ་ཁོ་ཚོ་སི་ཧྲི་ལ་ང་དེ་དེ་ཞིག་ཤི་ཨ། ཐུག་ཐུག་རུ་ཅིག་ལམ་གོ་གི་སོང་པིང་གང་ལ་ཁྲིད་བཅུག་སོང་དེ་ཏག་ཏག་རེད་ནས་རེད་གི་དེ་རེད་ལི་རེད་རེད་ལེ། 不是不是མ་ད་དོང་ཐུག་ལ་ཡིན་གཅིག་མིན་གཅིག་གི་པིང་གང་ན་འགྲོ་གི་རེད་པས། ཡིན་གཅིག་མིན་གཅིག་མཉམ་དུ་ཉལ་གི་རེད་པས། ཡིན་གཅིག་མིན་གཅིག་གཅིག་བྱེད་གི་རེད་པས། རང་ཟེར་མི་འདུག་ཀུང་པིང་ང་ཟེར་གི། མ་རེད་ཀུང་པིང་ང་ཟེར་ནས་ལས་དེ་ཨ་ཁུ་འདི་འདྲའི་བསམ་བློ་འོ་དེ་འདྲ་བཏང་དེ་མི་འདྲ་ལབ་གི་རེད་བསམ་བྱས་དེ་འདི་མགྱོགས་པོ་ཐུག་པ་ཡིན་ན་འོ་འདྲ་ཟེར་གི་རེད་བསམ་བྱས་དེ་བྱས་དངོས་གནས་ཟེར་ཨ་ཁུ་སེམས་ནང་། གདོང་ཐུག་དེ་འདྲ་དེ་འདྲ་བྱེད་དགོས་ན་ནི་直播བྱས་བྱས་པ་གདོང་ཐུག་ད། ང་ཐད་ཀི་དེ་པིང་གང་ནང་འགྲོ་བསམ་ན་ས་སྔ་སེ་ཟིག་ཆོ་ཐུག་ཚར་བ་རེད། ཨོ་ཧོ། ཁོ་འདྲ་ཡིན་ན་བུ་མོ་སོང་མ་རེད། བུ་མོ་སེ་ཡོང་མོ་རེད། སྡིག་པ་ཁུར་ད། ངའི་མིག་མིག་གི་དགེ་ཕྲུག་རེད། ངའི་ཁོ་ལ་མི་དགོས་ནི་འདི་ག་ལི་གི་མ་རེད། སྡིག་པ་ཁུར་ད། ཨོ་ཅེ་དེ་ཚོ་སྐྱག་པ་དེ་རྒྱུ་འགྲོ་ང་ལ་ཤ་ར་གང་སྐྱག་གི་ཅིག་ཏུ། སྐད་ཆ་ཚ་ལ་སོང་མི་མ་ལུ་ང་ཚོ་མི་ང་བལྟས་ཏེ་མི་སྐད་ཆ་ཚ་ལ་སོང་གི་འགྲོ་ཁོ་ཚོ་མ་ལུ་ང་ར་མ་ར་ཉོ་རྒྱུ་མེད་འགྲོ་བསམ་གི་འགྲོ་ཁོ་ཚོ། ད་ཆི་ཆི་ཆི་དེ་ཨ་ཁུ་ཚ་ཁ་སོང་ཤེས། ཁོ་གཉིས་ཀོ་སྐར་མ་5་དེ་ཚོ་སྤྲད་ཚར་བ་10点40ལ་འགོ་དེ་མ་ཁ་ས་དོང་མ་དོང་ང་ཚེ་ག་ཡོད་ནའི་འདྲ་ཡང་ན་ངས་ཡ་འདི་འདྲི་དགོས་ངས་ཡ་ཚེ་ག་ཡོད་ནའི་འདྲ་འོ་དེ་ཅིག་བྱེད་རོགས་དེ་མེད་ཞི་མ་ལབ་ཡ་མི་འདུག་ད། ཁ་ཐུག་ཁ་ཐུག་མི་མི་ཅོ་མི་ཅོ་ཅེ་ཁ་ཐུག་ཅི་ཁ་ཡོད་ཁ་ཐུག་ཨ་མི་ཁ་ཐུག་ཁ་ཐུག་དང་པོ་ནས་ཁོ་རང་དཀའ་ལས་ཁག་གི་དཀོན་མཆོག་ཧྥན་སེ་དཀའ་ལས་ཁག་གི་སང་ཨ་རེ་དཀའ་ལས་ཁག་གི་ངོ་སྙིང་ན་གི་ངོ། དེ་རུ་སྐར་མ་ངས་བལྟས་ཀྱི་འོ་ཁྱེད་ཚོ་གི་ཏོག་ངས་བུ་བྲིས་ཡིན་ངས་རིག་ཉི་མ་ས་མ་མ་ཟིག་བུ་བྲིས་ཡིན། ཨོ་ཡ། དེ་རུ་ཚིག་པ་དགུ་རེད། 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 སྐར་མ་དྲུག་པོ་ཡོད། ཨོ་ཅེ། ཡུ་རེན་ཡིན་ཡང་ས་རེད་དོ་ཁོང་ཚོ་བུ་མོ་ནང་བཞིན་ལོ་སོ་ཚ་པོ་ཞིག་ན་འདུག་ལོ་སོ་ལའོ་ད་བོ་ས་ཞིག་ཏོ་ཨོ་དེ་མིན་ནོ་ད། ང་ཡིན་གྱི་མ་རེད། ངོ་ཅི་ཙམ་ངོ་ཐུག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 ་ཆོག་ཏོ་པ། ད་ངོ་ད་ཐུག་ཆོག་གི་རེད། འོ་ད་ག་དུས་ཐུག་ཉིན་རེད། ད་ག་འདྲ་རེད། ད་ཁྱེད་རང་ཟིག་ལབ་ད་ལ། ལོ་ད་ན་ལི་ལི་གོ་སྡེ་བ་ལ་བྲིས་མ་ཙང་ད་ཡག་མོ་ལི་ཤི་ཡོད་ཁ་ད་ཡག་མོ་ལི་ཤི་ཡོད་ད། ད་ཁོང་ཚོ་འུ་ཐུག་གི་དཀོན་མཆོག་རེད། ད་ཡི་ཕ་དེ་བ་མ་ཤེས་ཨ་ཙི་ད་直播ཞིག་直播ཞིག་ད་དགོང་ད་དོ་དགོང་པས་ང་ཁ་པར་རྒྱག་འདུག་ངས་ཁྱོད་དེ་རིང་ཉིན་གི་ཁ་པར་གྱི་ཁྱེར་ཐི་མོ་བཙོང་། ང་གཉིས་ངོ་ཟིག་ཏུ་ཁ་གི། ཡ་ཁྱོད་མི་ཟིག་ཅི་ད། རེད་པ། མེ་མེ། ཨ་ན་ལི་ལི་སྔོན་པོ་མགོ་དཀར་གོ་དེ་ཆི་རེད། རེད། ལི་མི་ཡོད་ག་ལི་མི་ཟིག་ན་ཤི་རེད། ལི་མི་ཟིག་ན་ལི་མི་ཛོ་རེད་ཅི་དོ། མེ། དེ་མགོ་སྔོན་པོ་དཀར་གོ་དེ་ཆི་རེད། ཀོ་བའི་དོང་མང་པོ་འདྲ་ཨེ་གེམ་ཀྱང་འདྲ། ལི་མི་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 ཆི་ཟིག་རེད་ཆི་ཟིག་མི་དེ་བ་འདྲ་ཟིག་དོ་发动机坏了都修不了了，啥都没用ཟིག་དོ། འདི་ག་ངས་འདི་ལ་རྒྱ་ད་发动机坏了། ཨ་རོ་དེ་ནི་发动机ཟེར་ག་སོ་རེད། 拖拉机ཟེར་མི་འགྲོ་ཚོ་ག་རེ་拖拉机དེ། ཉ་པ་རྒྱ་ཡ་ཙི། 发动机坏了知道ཆི་ཟིག་发动机坏了知道ཆི་ཟིག 拖拉机没被洗给干了呀，来个钱，拖拉机那么说不起。洗给干了来个钱的，叫了呀，舍不得的，这我要首付没呗。 ད་ཁོ་ཚོ་གི་སྐད་ཆ་རེད། ད་ཁོ་ཚོ་ 不是的，真的发动机坏了，他的那个修不了，内地修不了，真的修的话，8000的，8万的都是可以能弄。这是个秘书啊。 一个女孩在外面办事情，那个人家他们都那个。 他跟我说，俺来发动机的开心，俺来动土没动过。 人家他们都那个那去了。那这一天那都不是的，对吧？ གལ་སྲིད་དངོས་གནས་ཀྱི་འདི་འཕྲོ་བརླག་ཕྱིན་ཡོད་ན། ཅ་ལག་དངུལ་དེ་བ་འཕྲོ་བརླག་བཏང་མ་རེད། ཨོ་འདི་སོང་ཨ་རྒྱུ་དངོས་གནས་སི། ཡང་ཅི་发动机ཟེར་ན་ག་སོ་རེད། དཀོན་མཆོག་དང་ཉི་མའི་སྐད་ཆ་དྲི་གི་发动机ག་སོ་རེད། འདི་ཆི་རེད། འདི་ཡིན་སྲིད། འདི་འདི་ཡིན། འདི་འདི་རེད་འདི་རེད། ཨ་དེ་ཡིན་ས་བོ་ར་འདྲ་ཞིག་བ་ཞིག་གོ་རེད། ཟ་ཞིག་གོ་རེད། ད་ཁོ་ཅི་ང་འབུ་ད་དུ་བ་ལ། 表情ཅི་མེད། ཨོ། ད་时间到了ཟེར། ད་ཅི་སྐར་མ་5་སྟེར་རོགས་ཟེར། སྐར་མ་5། ད་ཅི་སྐར་མ་5་སྟེར་ཟེར་བ། ད时间到了ཟེར། ཀུང་མི་ག་ཤ་ད་ལོག་གི་时间到了ཟེར་གི་ཁོ་ཚོ། ད་ཅི་སྐར་མ་5། ད་ཅི་10点35ལ་སྐར་མ་5་སྤྲད་ཟེར། ད་10点40ད་ད་ཉག་བུ་ཏིར་གུ། རེད། དངོས་གནས་ཁོ་རེད། ད་དེ་དུས་ཁོ་ཐོང་ཁོ་ཅིག་ཐུག་ཞིག་ཡ་ཨ་ཁུ་ཨ། 时间到了。 བློ་ཁོག་ཏོག་ཙམ་ཆེ་ཙམ་བྱེད་ང་ནི། ངའི་ཀི་ཀི་བློ་ཁོག་ཆེན་པོ་ཞེ་ན་ཡོད་བསམ་བྱུང་ཡ་ནི། ད་བློ་ཁོག་ཅིག་ཆ་ལ་ཁ་ལག་ཅིག་ཟ་སྐད་ཆ་ཅིག་བཤད། ཐོང་ཁོ་ཡང་ཅི་ཡིན་མ་རང་ག་འུ་རང་ཐུག་ག་ཡོང་ཙང་100%། ཨོ་སེམས་ཐག་བཅད་བྱས་ཐུག་ག་ཡོང་རྒྱུ་རེད་ནི། ཁྱེད་རང་གཉིས་ཐོང་ཁོ་དངོས་འབྲེལ་དྲང་འབྲེལ་གྱི་ཡག་པོ་ཡོང་གི་རེད། ཐོང་ཁོ་ཡག་པོ་བྱུང་སོང་ན་སང་ཉིན་ཡག་པོ་རང་གི་ཁུག་ཏུ་བྱས་རྗེས་ཅིང་ཆེ་ཞིག་སྤྲད་ཙང་ཡག་པོ་ཡོང་། ང་ངོ་ཐུག་པ་དོ་ཨ་རེད། ང་། རེད་རེད། ངོ་མ་རེད། ང་ངོ་ཐུག་གོང་ད། ཨ་ཚོ་ལི་མི་སྤྱང་པོ་ཆི་རེད་ཟེར་ཆུ་བ་ཟེར། ཨ། ལི་མི་ཨེ་ཟུ་ལི་ལི་ཏི་པར་ཆི་རེད། ལི་ལི། ཅི། ཨ་ཚོ་ཏི་པར་པར་ཀི་ཀི་མ་ཏི་ཡི་སི་ཆི་རེད་ཟེར། 表情的。 ཨ་ནི་ང་ཨ་ཚོ་ཆི་ཆ་ཆི་ཚོ། ད་ཀྱོག་ཀྱོག་བྱེད་ད་དོ་བ་ལ་མི་ངོ་ངའི་ངོ་བལྟས་འདུག་ཀུ་ཤ་ད། ད་等一下དབྱངས་ཅན་རླུང་ལངས་སོང་ན་ན་ཡང་ཚ་ཚ་རེད་ཟེར་གི་འདུག་བ། ད་འོ་དེ་ཅི་ད། ཁོ་ད་འདི་ག་གི་ངའི་ངོ་བལྟས་བསྡད་གི་སྐྱག་པར་ལྟ་རྒྱུ་འགྲོ་བ་ནི་ཧོ། ཨ་འདྲ་ཡག་མོ་ལས་གཡོག་ཅིག་ཏི། ཨ་རོ་ཅ་ལག་མོ་པོ་ཏི་ཆོ་བསྟན་ཁུ་ཡོད། ང་ད་སང་ཉིན་ད་རིང་ངའི་ཁྲིན་ཏུའུ་ཉོ་ག་མེ་མེ། ཁྲིན་ཏུའུ་ནས་ངའི་སྡིག་པ་ཁུ་ངའི་ཚོགས་ཏུ་ཨ། ཨོ་ད། མི་ཟིག་གི་མི་མ་ཉོ་ངའི་ཏུ་ཨ། སྡིག་པ་ཁོར་རྟག་པ་གོང་ད་ལ་ངའི་ད་སྡིག་པ་ཁོར་ལམ་ཧོ་ང་ཚོ་དེ་ཤེས་མེད། ང་སྐད་ཆ་བཤད་གི་མི་ཡོད་དོན་ཅི། མེ་མེ། ང་འོ། མི་ལྷ་རིན་པོ་ཆེ་ད་ང་མི་ཟིག་གི་མི་ཚང་མ་ལ་བཟའ་ཚང་ཡོད་རེད། མི་རེ་ཙམ་ན་དང་ཕོ་རེ་ཙམ་ན་མོ་རེ་ཡོད་རེད་བ། རེད། བཟའ་ཚང་རེད། ད་ང་བུ་མོ་ཟིག་གི་མཐོང་མ་མྱོང་ནི་འདི་འདྲ་གི་ཁྱེད་ཚོ་གི་ངོ་ཐུག་ཡིན་ན་དགའ་བསུ་ཡིན། ངོ་ཐུག་ཟིག་གི་དགའ་བསུ། རེད། རེད། ང་མི་བུ་མོ་ཟིག་གི་ན་ཨོ་ཧོ་ཧོ་དབྱངས་ཅན་ཚོ་ཞིག་གི་ངུ་མི་ངུ་མི་མི་ལ་ཏི་ངུ་ཐུག་མེད་གི་ཟེར་ཡང་ཅིག་ཐུག་མི་ཟེར། ཡི་གེ་ཡི་གེ་ཨོ་ཡ་ཨོ་ཡ། དེ་རེད་ཁོ་སྐུ་ཉིད་མི་འདུག་ཁོ་ཚོ་ང་ཡ་ཅི་མ་ག་བ་འགྲོ་གི་མེད་ཧ་གོ་མི་འདུག་ལེ། ང་ར་ཇོ་དེ་གོ་ད་སྤང་བྱ་ཡིན་ནོ་སྐུ་ཞོག་ང་དུ་བ་ཆ་ཡོད་རྒྱུ་ཡོད་མི་འགྱོ་ཅི་ངོ་ཉོ། 就是 ཨ་ཁུ་ད་我们都要急死了ས་ད་ཅི་ཐུག་ཤ་ཟིག་གི་粉丝ཨ་ལེ། ངས་ཅི་བཟོ་ང་ཡིན་ན་ལི་ཀ་ལེ་ང་ལ་ཚེ་ནང་ཐུག་སམ། རེད་རེད། དེ་ལས་ཀ་རྒྱ་མི་ལས་ཀྱི་རེད་གཡུག་ཤོག་ཨ་ཁུ་ར་ཨ་ལེ་ཅི་ཐུག་ག་རྒྱུ་རེད་ཡ། རེད་ཁྲེས་བྱས་ཁ་ལག་ཟས་ཁྱེད་རང་གཉིས་ཆ་ལ་ཁ་ལག་ཅིག་ཟ། ཨ་ནི་ལྷོད་ལྷོད་བྱས་ཏེ་སྐད་ཆ་ཅིག་བཤད། ཨ་ནི་དང་པོ་སྤྱིར་བཏང་གི་ཁྱེད་རང་གཉིས་མེ་འོ་འདི་རེད། ཨ་ནི་སང་ཉིན་ཅིང་ཞིག་ཅིག་སྤྲད་ད་རག་རེད་ར། རེད་རེད་རེད་ངོ་མ་རེད། ཤེས་དང་པོ་མོ་ཅི་ཁོ་རང་ནས་དེ་རེད་བྱས་སང་ཉིན་ད་ལྟ་ཨ་ཁུ་རང་མ་ཕྱིན་ན་ཡང་ཅིག་རྒྱ་རྒྱ་ལུང་ནང་རེད་ལུང་ལ་སོང་ན་ན་སང་ཉིན་ཨ་ཁུ་རང་ཡང་ཅིག་ཐུག་ཡ་མེད་རེད་སྐུ་རེ་ཕྱི་ཚབ་བྱས། ལུང་ནང་རེད་ཡ་སེམས་པ་ར་འོང་། ད་དངོས་གནས་ཁོ་རང་སྤུ་གུ་སུ་འདྲ་དུང་དངོས་གནས་ཟེར་ད་ཨ་ཁུ་རང་། ཨོ། བྱ་དུས་འདིར་ད། བྱ་དུས་འདིར་ད་ཏག་ཅེ་གི་གྱང་ཁ་དེ་རེད། ཨ་དེ་ཁང་པ་ག་ན་རེད་ཞིག་ཅུ། ཁང་པ་ག་ན་ཡོད་རེད་ཞིག་ཁང་པ་ག་ན་ཡོད་ཞིག་ཁྲིན་ཏུ་ག་ན་ཡོད་ཞིག་སྤུ་གུ་ཆུང་ཆུང་སུ་འདྲ་ཞིག་ཁོང་ཚོ་དུ་བ་ཡང་དངོས་གནས་ཟེར་ད། ང་སྤུ་གུ་ཆུང་ཆུང་ མི་ཁང་པ་ག་བ་འདུག་ཟེར་ཉེན་མི་འདུག་ངོ་ཨ་ནི་གདོང་ཐུག་ཟེར་གི་མི་འདུག་ཁང་པ་ག་བ་འདུག་ཟེར་ཉེན་མི་འདུག་དྲི་ཉེན་ཁོ་ར་མི་འདུག་ངོ་། ཁང་པ་དང་པ་ར་ལ་ཡ་ཞིག་ཉེན་མི་འདུག་ངོ་། མི་ང་གཉིས་གདོང་ཐུག་ཟེར་གི་མི་འདུག་རེད་རེད། ཝ། ཁྲུང་ཞི་ལོ་རེད་མི་འདུག་ནོ། འོ་དེ་ཨ་ཁུ་ར་འོ་དེ་སུ་བུ་མོ་གཞན་པ་བསྟན་ག་རྒྱུ་ད་ང་ཚོ་ལྟ་ཉིན་གྲོགས་མི་འདུག་ད་ནི་ཁྱེད་ཚོ། བུ་མོ་ཅིག་ཕྱི་ལོགས་ལ་ཡ་ཨན་ཆོས་བདེ་འཇགས་ཡག་པོ་མ་རེད་ཟེར་གི་ཨ་ཁུ་ཅིག་རེད་མི་ངོ་ནས་མི་འབུ་བུ་དེ་གི་ངའི་ངོ་ལྟ་ཤེས་འདུག་ང་ཁོ་ཚོ་ཡར་འགྲོ་མར་འགྲོ། རེད་ག་ད་ནི་བུ་མ་རེད་ཟེར་གི་ངོ་ནས་ཁོ་ར། ད་དྲན་ན་ཏག་ཏག་རེད། རེད། དུས་ལ་བབས་ཤག་ཡ་ཡ་ད་འགོ་ཚུགས་ད། རེད་ད་འོ་ན་ཁོ་ད་དང་པོ་འོ་ན་ཡིན་གཅིག་མིན་གཅིག་ཐུག་ད་ལོ་བ་ཆེ་ཚ་ཆེ་ཨ་ག་ག་རེད། ངས་ཚོ་ང་སང་ཉིན་མི་ཁྲི་ཚོ་ཉིས་ས་ཟིག་གི་ནང་ནས་མི་ ད་ཞའོ་ཧའེ་ཡ་ས་དངོས་གནས་ཕུག་ཤིན་ཆིན་འདྲ་པོ་ཏོ་འོང་འདུག་ཁྱེད་ཚོ་ཤོག་ཧེ་གི་འདི་དག་ལི་ཀ་ལི་ཀ་པ། ཁྱེད་ཚོ་གི་ཤོག་ཧེ་གི་ཏུ་ཨ། ཁྱེད་ཚོ་ཤོག་ཧེ་གི་འདི་དག་ལི་ཀ་ལི་ཀ་པ། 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 འོ་ཡེ་ཆི་ཟེར་ས་རེད་དོ། ཁོང་ཚོ་གཅིག་ཆི་གི་ང་དངོས་གནས་འོ་ཉི་ཁོ་ད་ལྟའི་མོ་ག་འོ་ད་ཁྱེད་རང་ཞིག་ན་རེད། ད་ཁྱེད་རང་ནོ་ད་རེད་ད་དེ། མ་ཙི་ཆུ་བོ་ཟེར་ཡི་གེ་རྒྱལ་ཁོ་དོན་དུ་དེ་བོད་འདྲ་དེ་ཞིག་ཆུ་བོ་ཟེར་ཡི་གེ་འདྲ་མི་འདྲ་རྒྱལ། ཁ་ཐོག་ཆུ་བོ་ཡི་རུ་ནི་མི་ཐོག་ཏོ་ནང་རྒྱུག་འགྲོ་དེ་ངོ་ལས་བཅད་གཉིས་པ་ངོ་ལས་བཅད་གཉིས་པ་ཟེར་དུ་མི་ད་དང་ཆུ་རུ་དུ་དག་ཏོ་དུ་ནི། མོ་ངས་ནས་ཁ་ཐོག་ཡི་རུ་ནི་མོ་ཏོ་ནང་རྒྱུག་ད་ངུ་ངུ་ཅི་ད་ཤེས་ཀྱང་ན་དཔེ་རྟག་པར་རྒྱལ་ཁོ་ཞིག་ད་བཙལ་ཞིག་དེ། ཆུ་ཁོ་ཨར་ཆུ་ཀོང་པའི་ཐོག་ཏུ་རྒྱལ་ཁོ་ག་བོད་ཡག་ཙང་ཟིག་གི་ངོ་ལས་བཅད་གཉིས་ངོ་ལས་སང་གཉིས་དུ་རུབ་ཏོ་ཏོ་ཆུ་ཏོ་ད། དུ་ཆུ་ཆང་པོ་གོ་བ། འོ་ད་མི་རྒྱག་གི་རེད། འོ་ཉོ་ད་ལ་ཉོ་ད་ད་འདི་ཟེར་གི་འདུག་ཨ་ཁུ་རང་ཁ་ལ་ཟེར་གི་འདུག་ང་ར་ཉོ་ད། ཨ་ཁུ་རང་ཁ་ལ་ཟེར་གི་འདུག་ཨ་ཁུ་རང་ལ་ཟེར་གི་འདུག་ནི། ངས་ཆོ་ཚེ་ཨ་བོད་དུ་ཆང་པོ་དུ་ཁ་ན་རེད་ཤི་འགྲོ་ཁ་ད་ཅུ་མ་གོ་ཁ་ན་ཡོད། ལ་རིན་པོ། མ་རེད་ཉོ་ད་ཉོ་ད། ཕ་རུ་འོང་དུ་ ཨ་ཅག་ཨ་ཅག་ཉོ་ད་ཨ་ཅག་ཉོ་ལབ་ད། ཁོ་ཁོ་རེད། ཨ་ཁུ་ཅིག་ཉན་ནས་ཨ་ལེ་ཁུ་དེ། ཨ་ཁུ་རང་གི་ཟེར་གི་འདུག་ཀུང་ཕིང་ལ་ཡ་བྱེད་གོ་མ་ཟེར་ནི་ཨ་ཁུ་རང་རེད། ཡ་ཀུང་ཕིང་ལ་ཡ་བྱེད་ཉན་ད་ཨ་ཁུ་རང་རེད། ད་པུར་ད་རེད་གོ། རང་ཁ་ལ་ཉན་གོ་ར་ཉན་གོ་མ་རེད་ད། ད་འདི་ནི་ཀུང་ཕིང་ལ་ཡ་བྱེད་གོ་མ་རེད། ཁ་ཚོ་ག་རེ་བཤད་ནི་ཁ་ཚོ་ག་རེ་ས། ད་ནི་ཡང་ཀུང་ཕིང་ཡང་རྒྱབ་སྐྱོར་དུ་མ་བཤད་ད་པུར་ད་རྒྱ་རྒྱུ་རྒྱ་ཞེ་རྒྱབ་ཟེར་ལ་ཡ་རོ་ཟེར་རྒྱུ། ཁོང་ར་ཟེར་གི་འདུག་ཡང་ཁོང་ཚོ་དངོས་གནས་ཁོ་ར་ང་ཁོང་ཚོ་ང་ར་ཇོ་དེ་བས་ལ་ད་དུང་དུ་ད་ཁང་གྲོ་ཤ་ད་ཁང་བྱས་འགྲོ་ན་མི་འདུག་དུས་གཏན་གི་འདི་ས་ཆ་ཨ་ལས་འཁྲུག་སོང་ང་ཡ་ཆི་མ་ཆི་དེ་བ་ངས་ས་འདི་ཤེས་ངེས་ནི་མེད་དངོས་གནས་ཁོ་ཚིག་པོ་ཁོ་ར་ཟེར་གི་འདུག་སྐྱག་པ་ཞིག་བྱུང་འགྲོ་འོང་ནི། ཨེ། ད་ག་རེ་བྱེད་དགོས་ད་ཐུག་ཉེ་ཡིན་པ་ག་རེ་མང་གོ། ཆུ་ཉོ་ང་ཐུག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 ་ངས་ཆུ་ཉོ། རེད་ད་ཐུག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 ་མི་རྒན་པ་གི་རྐང་པའི་ཐོག་ནས་ཡ་ཡིན་ལ་མ་ཆུ་རྐང་པའི་ཐོག་ཏན་ཏན་འདྲ་བོ་བྱེད་དགོས་ད་ཏན་ཏན་ཧྥ་ཏུང་ཅིག་ཁོ་ལ་ཟེར་ད་དངོས་གནས་ཁོ། ད་ཁོ་ཅི་ནི་ཅི་ངས་ཅི་ཚོ། མི་རྒན་པ་གི་རྐང་པའི་ཐོག་ནས་ཡ་ཡིན་ལ་མ་རེད་ཆུ་རྐང་པའི་ཐོག་ནས་ད་ཕ་ཅི་ཡ་ཡིན་ལ་ཆུ་ལ་ཆུ་རྐང་པའི་ཐོག་ནས་ཡི་གེ་གཅིག་རྒྱལ་ནོ་ན་ངས་ཁས་མི་ལེན་ནོ་བུ་རེད་དོ་བུ་མོ་རེད་དོ་བུ་ཡིན་ཚེ་ཆུ་ཁས་མི་ལེན་ནོ། ཧྥ་ཏུང་ཅི་ཟེར་ན་ག་ཚོད་རེད། ཧྥ་ཏུང་ཅི་ཟེར་ན། ཧྥ་ཏུང་ཅི་ཟེར་ན་ག་ཚོད་རེད་ཡང་ཅི། ཁོང་གཅིག་ལ་ཡོད་རོ་སྐྱིད་དེ་ཅིག་ཡོད་རོ་འོ་དེ་ཟེར་ཡོད་རོ། ཧྥ་ཏུང་ཅི་ཟེར་ན་ད་ཤོག་དྲིལ་གི་ལྷོ་ཡ་ཤོག་ཡ་རྒྱ་སྐྱེད་ཀྱི་ཧྥ་ཏུང་ཅི་ཡིན་ཚོད་ལ་རེད། ཤོག་དྲིལ་ཤོག་རྒྱ་སྐྱེད་ཧྥ་ཏུང་ཅི་ཚོད་རེད་དུ་དེ། ལྷོ་ཡ་གྲུ་གཅིག་ལྷོ་ཡ་གྲུ་གཅིག་ མི་གཙོ་བོ་འགྲོ་ཟེར་གི་མི་རིན་ཆེན། ངའི་ཤོག་དྲིལ་ཁུ་ལི་ཙི་ཡིན། ངའི་ཤོག་དྲིལ་ཁུ་ལི་ཙི་ཡིན། ད་རུང་ཧ་ལས་ཀྱི་ཧེ་དང་། ང་ལ་བ་ཚོ་གི་མི་འདུག་ཁ་ལས་ག་རེ་བསམ་ནས་འོ་དེ་བཤད་གི་ཡོད་གི་འདུག་དངོས་གནས་སུས་ད། ཁོ་ཚོ་ལྷ་ 敢做敢当敢说敢那个རེད། ཁོ་ཚོ་ཁྱོད་ཚོ་སྐད་ཆ་དེ་འདྲ་མ་བཤད། དེ་འདྲ་བཤད་དགོས་ན་མི་བཙོང་བ་ཚེ་རིང་ལྟ་ས་རེད། མོ་དེ་དེ་ཡང་ལྟ་ས་རེད། དེ་ན་ལྟ་ཡ་སོང་། ནོ་ཡི་གེ་ཚ་མོ་ལྟ་རུ་བྱེད་དགོས། ད་ཀུ་ཅི་ངོ་ཏི་ཀུ་ཅི་ད་ཀུ་ཅི་ད་ང་མོ་ར་ཤི་ཀ་ཡོང་གི་དེ་མོ་ད་ང་ས་ཆ་ག་བ་ལ་འདུག་ང་ར་ཁོ་དེ་ཚོ་གོ་བ་རྒྱབ་ཡོང་མི་ཡོང་དེ་ནི། ང་ར་ཇོ་ནི་བ་ཡིན་ན་ཆོག་ང་འདི་འདྲས་ཀྱི་ཚེ་ཨ་ཁུ་ས་གནས་ཁུལ་དང་ངས་ཁུལ་ལ། ཡིན་ཏེ་སི་ཏན་ཏི་ཏ་ཡིན་ཏེ་སི་ཏན་ཏི། ཡང་ཅི་ན་ཕྱི་ལོགས་དེ་མ་གཏོགས་བུ་མོ་ཅིག་ཕྱི་ལོགས་དེ་བདེ་འཇགས་ཡག་པོ་ཡོད་མ་རེད། དུ་བ་ང་རྒྱ་མིའི་ཟ་ཁང་ཞིག་ལྟར་བྱ་ཞིག་ཁ་ལག་ན་ཞིམ་པོ་མི་འདུག་ཏན་ཏི་ཏ་ཤོག་ཟེར་བཏང་བཏང་མ་ངས་ཏན་ཏི་ཏ་ཡིན་ཏེ་ཟེར་གོ། ངས་ཕ་ངོ་ང་ཕ་འགྲོ་གི་ཨ་ཅག་ཚུར་ཡོང་མ་ཐུབ་ན་ངས་ཕ་ཡོང་གོ་གོ་སེ་གོ་ཅོ་རྐང་པ་ན་འགྲོ་གི་རེད་ཚུར་ཡོང་པས་ན། རང་དེ་ཅི་ག་ས། ས་ང་ཅི་ན་ཅི། ས་གནས་ཀྱི་གུ་ཉག་ཨོ་རྒྱུ་ལོ། ཡོ་ཞ་ཅག་ངས་ཕར་འགྲོ་གོ་བྱས་ཚུར་ཡོང་པ་ལ་རྐང་པ་ན་གི་ས་རྐུབ་མི་གེ་ཇ་ཤ་ར་ཧྲ་ཕ་ག་དེ། ས་གནས་གུ་ས་གུ་ཡང་ཅི་ཕ་རེད་སེ། ངས་ཕར་ཡོང་གོ། རྐང་པ་ཇ་ཤ་ས་ད་མི་གེ། རྟག་པར་ཞིག་རྐུབ་བཀྱག་ག་ལ་ཡར་ལངས་ཏེ་ཞིག་ཧེ་ཧེ་ང་ཞིག་གི་ང་ཡར་ལངས་ཏེ་ཞིག་ཨེ་ང་ཞིག་གི་ཀུན་སྤྱོད། མང་པོ་ཡང་ཅི་ད་ད་པ་ཁྱེད་ལ་ག་ཚད་བྱས་མི་འདུག་ཁྱེད་རང་ཨ་ཁུ་རང་ཐོག་ཡག་ཆེད་དུ་དངོས་འབྲེལ། ལྟོས་དང་ད་པ་ད་ག་འདྲས་བྱས་མི་འདུག་གི། མ་རེད་ཨ་ཅག་ཚིག་གི་དངོས་གནས་འོ་ར་ང་ཚོ་ནམ་རྒྱུན་ཁོ་ཡ་ན་གི་གོང་དང་ཕྱི་ཆེ་ཤི་རོགས་ཤིག་གི་ཀུན་སྤྱོད། རེད་རེད་ཚང་ཡོད་རེད། ད་མི་ནས་ཡ་ཕེ་ཚ་པོ་ཁོ་རྒྱུན་གི་དངོས་གནས་ལྷག་པ་ད་ཚ་ཁུར་ཤིག་གི་ཀུན་སྤྱོད། ཚ་ཁུར་ཅིག་རེད། ད་ང་དེ་གས་ལ་རྨོངས་གི་མི་འདུག་གོ་རྨོངས་གི་མི་འདུག་ལྟད་མོ་གོ་དེ་གས་ཨ་ཁུ་ར་ཐོ་དེ་གས་བཟོས་དེ་གས་མཉམ་དུ་ཉོས་འདུག་ད། དངོས་གནས་ཁོ་ར་གཅིག་བསྟན་གི་གཅིག་བསྟན་གི། ང་དེ་འདྲ་དགའ་པོ་ང་ངའི་གཤིས་ཀ་ད་ཨ་ཅག་ཧ་གོ་ར་བུ་བུ་ཟེར་འདྲ་ང་གླང་མ་ལ་དགའ་པོ་མེད། འོ་ཡི་ད། ཡང་ཅི་ཐོང་གོ་གོང་ད་ད་པང་ད་པང་ཁོ་ར་ག་འདྲ་བྱས་མི་འདུག་སོབ་ཏི་ད་ག་འདྲ་བཏང་མི་འདུག་ཁྱེད་ང་ཨ་ཁུ་ར་ཐུག་ག་ཡོང་གོ་ར་ད། ད་ས་གནས་ཀྱི་གུས་ཆི་ཡ། ཐོང་གོ་དོ་ལུང་གི་བྱས་ན་ཨ་ཁུ་ར་ཐོང་གོ་གོང་ད་སྔོན་ཆད་ཁྲང་ཁུང་ཅི་རེད། རེད་མ་རེད་ཁོ་ཚོ། ཐོང་གོ་ལང་ཅི་རེད་ལུང་ལང་ད་ཐོང་གོ་ཨ་ཁུ་ར་གི་འོ་ཡ་ཆ་ཁྲི་མོ་ཁུ་ཙེ་མོ་ཁུ་ཙེ་བྱས་ན་ལས་སང་ཉིན་ཡང་ཅི་ཡོང་ཐུབ་མ་རེད། དངོས་གནས་རེད། ཐོང་གོ་ལུང་ཅི་ལ་ནི་ཡང་ནང་ཁུལ་བ་ཅིག་དེ་ཡང་ཅིག་དྲུག་རེད་བོམ་དེ། རེད་མ་རེད་ཁོང་ཚོ། ཅིག་ཁོ་ལ་ཁེ་ཁེ་ཡོད་མ་རེད་ཁྱེད་ཚང་ལ་ཕན་ཚུན་དགའ་པོ་བྱེད་མགྱོགས་རེད་མི་ཤེས་དྲ་བོ་ནི་མ་རེད། རེད་མི་དངོས་གནས་ཁོ་རེད་ད། ཅིག་ཐུག་ཡ་ཅིག་ཐུག་发动机配错了རེད་ཅག་ཁོང་ཚོ་配错了ད། 发动机ཉལ་ཁང་དགའ་པོ་རེད། ང་ཐང་ང་ཐང་ཡོང་ཅི་རེད་གོ། ངས་ཅི་རེད་གོ། ད་དུང་ཅི་ཟེར་ན་ཤོ་ཁྲི་ཡིན་ན་དབྱིན་ཇི་ཟེར་གི་རེད། ཨ་ནི་ཨ་ཁུ་མོ་ཊ་འཕྲོ་བརླག་ཕྱིན་ཟེར་གསུངས་འདུག་ཨ་ཁུ་མོ་ཊ་འཕྲོ་བརླག་ཕྱིན་ཁ་ཚོ་ཉོས་པའི་མོ་ཊ་ཅིག་འཕྲོ་བརླག་ཕྱིན། མོ་ཊ་ཁུ་ལི་ཁྲི་རེད་ད་ལྟ་ཁུ་ལི་ཁྲི་མོ་ཊ་ཅིག་རེད་ད་ཨ་ཁུ་རང་མོ་ཊ་སྐྱོན་ཤོར་ཤག་ཨ་ནི་འགྲོ་དུས་ཙམ་པ་གོམ་པ་རྒྱབ་ཀྱི་འགྲོ་རྒྱུ་རེད་མོ་ཊ་དེ་ཡང་མ་སེམས་འགྲོ་ཨ་ནི་ད་ཁྲོ་བྱེད་ཡ་ཡོད་རོགས་ཨ་ནི། དེ་འདྲས་ཟེར་ཡོད་རེད། ད་ང་ཡོང་། 不是车子，那是什么？ ད་སྐུ་ཅི་མགོ་ད་མགོ་སྐུ་ཅི་སྐུ་ཅི་ད་འདིར་ཅི་སྐུ་ད་མགོ་སྐུ་ཅི་ད་ང་ས་ཆ་ག་བ་ལས་དུ་མེད་ཧ་གོ་མི་འདུག་གོ། ད་ཐོག་ཅེ་ཨ་གོ། ང་འགྲོ་ང་འགྲོ་འདུག་ཨ་ཏི་ཚོ་འདུག་ཨ་སྐར་མ་ང་འདུག་ཨ་ངའི་ཁོ་ཚོ་ཁོ་ཅིག་འདུག་གོ་རེད། ཨ་མས་འདི་གོ་ཨ་ཁུ་རང་ལ་འདི་ཡོད་མ་རེད། འདི་བ་བ་གཉིས་འདུག་གོ་འདི་ཁོ་གཉིས་འདི་སྐྱོབ་ལབ་ད་སོ་སོ་ཚུར་ཤོད་ད་ཏག་ཏག་རེད། ཉིག་མི་ཚེ་ཡིན་ང་ཚོ་ད་ཚོ་ལས་ཀ་ལས་ན་བཏང་མྱོང་ལ་ངས་ང་གི་ལས་གི། ཁྱེད་རང་དེ་རྐུབ་བཙུགས་མི་ལ་ལས་ཀ་ལས་ཡ་འདི་ལས་ཀ་ཟེར་གི་རེད། ཨ་ཁུ་རང་ཡོད་ར། ཁྱེད་རང་གཉིས་ཡང་ཅིག་ཁྱེད་རང་གཉིས་གདོང་ཐུག་ཁ་ལག་ཅིག་ཟས་དོང་གོ་ཡང་ཅིག་དེ་དང་རེད་ཨ་ནི་ད་པར་གདོང་ཐུག་གདོང་ཐུག་ཁ་ལག་ཟས་ན་མགོ་ང་གཉིས་མཉམ་དུ་རྒྱག་ག་འགྲོ། དངོས་གནས་ཟེར། རེད། རེད་རེད། མ་རེད། ཨ་ཁུ་དེ་ལ་དོང་གོ་ཡང་ཅིག་དང་སྙིང་རྗེ་པོ་ཞིབ་ཅིག་བཟོས་ཨ་ཁུ་རང་ཐུག་ག་ཡོང་གི་འདུག་ག་ཨ་ནི་ཁྱེད་རང་གཉིས་ཆ་ལ་ཁ་ལག་ཅིག་ཟ་རེད་མ་རེད། ཨ་ཟ་ག་ན་མ་སྐད་ཆ་ལྷོད་ལྷོད་བྱས་མི་གཉིས་ཨ་ཁུ་རང་ཆུ་བོ་རྒྱུག་གི་འགྲོ་ཁྲིད་མ་རེད། འོ་ཡ་ཁྱེད་རང་གཉིས་ལྷོད་ལྷོད་བྱས་སྐད་ཆ་མ་བྱས་དོང་གོ་དགོང་དག་ཡིན་རེད་ཁོ་གཉིས་པི་ཀའི་ཞོག་ད་ཁོ་གཉིས་ད་ལྟའི་དེ་རྒྱ་མི་ཅིག་ཆ་ཞོག་ད། དོང་གོ་ཨ་ཁུ་རང་成功བྱས་སོང་ན་ཨ་སང་ཉིན་ཡང་ཅིག་ལ་ཡ་ཅིང་ཞིག་སྤྲད་ན་ལས་འགྲོ་པོ་རེད་དངོས་གནས་རེད། ཤེས་དོང་གོ་ཨ་ཁུ་རང་ཡང་ཅིག་ལུང་ལ་ན་སང་ཉིན་རྒྱ་ཆེ་རྒྱ་ཨ་ཁུ་རང་ཆུ་རེ་རེ་བཟོས་ན་ཡང་ཅིག་ཡོང་གི་མ་རེད་ཨ་འཕྲོ་བརླག་རེད་འགྲོ་སོང་། དུ་དེ་ཚང་ལེགས་སུ་གནང་ཤོག་དེ་ཚང་ལེགས་སུ་གནང་ཤོག་ཁོ་ཚོ་རེད་མ་རེད་ཡ། ཁ་ཚ་རྐྱང་ཆགས་འགྲོ་གི་ད་དངོས་གནས་བར་མགྱོགས་མགྱོགས་བྱེད་ད་སྐུ་ཅིག་གོ། ཚེག་བྱས་པས་སེམས་མི་ནས་ཡ་པས་རླངས་པར་ཡོང་བྱེད་ད། ད་རུང་ཏོ་ཁོ་ཉོ་གོ། དང་པོ་དགོང་དག་ངས་ཨ་ཁུ་རང་ལབ་གོ། ཨ་ཁུ་རང་ངའི་哥哥རེད། དང་པོ་དབྱངས་ཅན་མ་ཐུག་ན་ཨ་ཁུ་རང་སྤྱིར་བཏང་གི་སང་ཉིན་没有机会了རེད། ད་ངས་ཤོག་ཤོག་ཅིག་སྐྱེ་ཡོང་ཨ། སང་ཉིན་འདྲ་ཡིན་ན་འོ་ག་སང་ཉིན་ནི་འདི་རུ་ཐུག་ཙན་ཁོ་རེད། འོ་ཡ་འདི་ཁང་པ་དེ་ནང་ན་ཅ་ལག་ཁོ་ཡོད་རེད། སྒོ་པར་ཧུར་ཧུར་ན་ཁང་པ་ནང་ལ་བཞག་ཚར་རེད། ཅ་ལག་འདི་ཤ་ཚང་མ་ང་གི་སྒོ་པར་དེ་ངས་དཀའ་ལས་མང་པོ་བརྒྱབ་དེ་ཟེར། ད་སང་ཉིན་ཡོང་ག་དབྱངས་ཅན་ལ་གཞན་གཅིག་གི་ལེའུ་10གི་ནང་གྲགས་འདུག་གཅིག་གཉིས་གསུམ་བཞི་ལྔ་དྲུག་བདུན་བརྒྱད་དགུ་10ཐམ་པ། ལོ་10དགུའི་ལེའུ་ཡིན་ས། ལེའུ་10གི་ཀྱང་ར། འོ་ཡ། དེ་ནས་འདི་ཅི་ལ་མེ་ཏོག་འདི་ལ་མེ་ཏོག་ཚོ་ལ་སྒོར་མོ་6000དགོས་ས་གི་མེ་ཏོག་ཚོ་དེ་ན་རྒྱག་འོང་རེད། ད་འདི་ཅི་ལ་མེ་ཏོག་ད་དེ་མི་ངའི་公屏呢，ངའི粉丝ཆ་ཚང་ལ་གི不相信他的，不相信他的ཟེར་གི་ངོ་ནས་གོ་རེད། 是的。哦，相信 相信他的，你自己回去是的。 相信人的都过不行，这个我呀，这过这种，这里天天什么上，这我这种都相信过了吧？ རེད་རེད་ངོ་མ་རེད། མ་རེད། ཨ་ནི་དོང་ཐུག་ཨ་ནི་ང་གཉིས་སྐད་ཆ་བོ་ཞིག་ཨ་ནི་ཙི་ཙི་པུ་དུ་དེ་གས་བྱས་ནས་སེམས་ནང་ལ་སོ་སོ་ལས་བུ་བུ་ཁྲིད་ཀྱི་ཞིག་གི་ལ་སེམས་ནང་ལ་མ་ལྷོ་ཤི་གི་ཡོད་རེད། ཁྱོད་ང་འོ་ས་ཨེ་ཁྱོད་ང་འོ་ས་ཉི་མ་གཅིག་ལ་མི་ཆ་ལ་བསྡད་ན་ཆོག་ལོ་གཅིག་ག་བསྡད་ན་ཆོག་ཉི་མ་ལྔ་ལ་བསྡད་ན་ཆོག་ཉི་མ་15ལ་བསྡད་ན་ཆོག་ཨོ་ཡིན་རུང་ན་ཚེ་གང་བོ་བསྡད་ན་ཆོག་འགྱོད་པ་མེད་ནི་བུ་དེ་ཡག་མོ་ཟེར་གྱི་ལ་རིན་པོ་ཡོད། ང་ཁྱོད་མི་སུ་ལ་ཐུག་གོ་རེད། ཡང་ཅིག་ཁྱོད་བསམ་བློ་ཐོངས་གོ། ང་ཡ་ཁོང་ཚོ་ཡག་པོ་འདྲ་ཟེར། ཡང་ཅིག་ཡག་པོ་ཉིན་མོ་ཉིན་མོ་ལྔ་བསྡད་ན་ཆོག་ཉིན་མོ་10བསྡད་ན་ཆོག་ཉིན་མོ་15བསྡད་ཀྱི་ན་ཆོག་ཡིན་ནའི་ལས་གང་དགོས་མི་ཚེ་གཅིག་བསྡད་ན་ལས་ཆོག་སྤུ་རི་དེ་ཡག་ཉན་ཡིན་ཟེར། མི་ཚེ་གཅིག་འགྱོད་པ་མེད་པ་ཞིག་ཉན་ཡིན་ཟེར། ཁོ་མི་སུ་ལ་ཐུག་གོ་ལས་ཤེས་ཆུ། འཇང་ཉི་མ་ལ་ཐུག་གོ་ལ་བ། འཇང་ཉི་མ་ལ་ཕྱིན་ན་རེད་པ་ནི། ད་ཁྱོད་ང་ཨ་ཁུ། ངས་ཨ་ཁུ་རང་ཅིག་ལབ་གོ། འཇང་ཉི་མ་ཚོ་ཅིག་ཁྱོད་ཀྱི་ཧ་གོ་མ་ཁྱོད་ཀྱི་ཤི་ཉིན་ནི་ཤི་ཉིན་གྱི་མི་ཚང་མ་གཅིག་གཅིག་ཟི་ལིང་གི་ལས་ཟི་ལིང་གི་མི་ཚང་མ་གཅིག་གཅིག་སྐུ་རྟེན་ཁྲི་འདུ་གི་མི་ཚང་མ་གཅིག་གཅིག་ཡིའུ་གི་མི་ཚང་མ་གཅིག་གཅིག་དེ་ནི་ག་ན་ཡིན་ན་གཅིག་གཅིག་ད་ཧ་གོ་གི་རེད། ངས་ཧ་གོ་མ་འཇང་ཉི་མ་ག་འདྲ་བྱུང་མ་ཧ་གོ་ལ་མ་གོ། ཨ་ཁུ་ངས་འདྲ་ཅིག་ལ་ཨ་ཁུ་རང་ངའི་ཁ་ལ་ལྟོས་ཨ། ད་ང་སྐད་ཆ་ཅིག་ཉན། ཨ་ཁུ་རང་དོ་དགོང་དབྱངས་ཅན་ཁྱེད་རང་གཉིས་ཆ་ལ་ཁ་ལག་ཅིག་ཟ། སྐད་ཆ་མ་ལྷོད་ལྷོད་ཅིག་བཤད། སྤྱིར་བཏང་དོ་དགོང་རྣམ་དག་ཡོང་མ་རེད། ཨ་ནི་ཁ་ལག་ཟས་ཚར་དབྱངས་ཅན་ཕར་འཇོག་དེ་ལོག་འགྲོ་གི་རེད། ཨ་ཁུ་རང་ཡ་ཕྱིན་སྤུ་རི་བྱེད་ཡ་དེ་གས་བྱེད་རྒྱུ་དེ་གས་བྱེད། ཨ་ནི་དེ་ཅི་ལ་ད་ར། ད་ལྕགས་མོ་ཁ་རོག་གོ་ལྕགས་མོ་ཁ་རོག་ང་ག་གེ་མ་གཏོགས་ང་ཧ་ལ་སེམས་སྐྱོ་གི་དངོས་གནས་ཁོ་རང་ངུ་སྙིང་འཁྲུག་གི་ཀུན་སྤྱོད། ད་ཡང་དོ་ཨ་ཡང་དོ་ཨ་དོ་སང་ཉིན་དངོས་གནས་ཐུག་ལ་ཡང་འདི་ཡོད་ཅིག་མཐོང་གི་འདུག་ང་བརྒྱ་ཆ་100ཡིན་ཅིག་བརྒྱ་ཆ་100ཡིན་དངོས་གནས། ང་ཁུ་ཨ་ང་བུ་རུ་འདི་འདྲ་སོ་ང་ངོ་ཚ་གི་ང་ཐུག་མི་འདུག་བརྒྱ་ཆ་100ཡིན་དངོས་གནས། ངུ་ཡི་ད། ཁྱོད་ངོ་ཐུག་ཅིག་ཁྱེད་ཀྱི་མྱི་སྟག་གི་མྱི་སྟག་འདིར་ཅེ་ཅ་པེ་ཡིན་ཡོད། མྱི་སྟག་ཅ་པེ་ཡིན་ཡོད། མྱི་མང་བོ་ཅ་པེ་ཡིན་ཡོད་རེད། ཁྱོད་ཏག་ཏག་ལ་ཁྱོད་སྟག་ཧ་པོ་གོ་དེ་ནི། ཨོ་རེད། སློབ་གནས་ཡག་པོ་ཞིག་ན་འདུག་མ་རེད་མ་རེད། ག་ལེ་གོ་ང་སྐད་ཆ་བཤད་ཀྱི་ཨ། ང་ལས་སྐད་ཆ་བཤད་ཀྱི་ཨ། ཨ་ཁུ་ལགས་ང་དངོས་གནས་དགའ་པོ་ཡོད་པས། ཡོད། ཨ་ནི་ད་ལྟ་སྐད་ཆ་དེ་ག་རེ་ཟེར་རེད། ཁྱོད་ད་ལྟ་ལ་ཟེར་ག་ཟེར་རེད། ངས་བྱས་ཟེར་བས། ལས་ཀ་དེ་ངས་བྱས་ཟེར། ཁྱོད་ད་ལྟ་ངས་བྱས་ཟེར་བས། ལས་ཀ་དེ་ངས་བྱེད་རོགས་སྐུ་མཁྱེན་ཟེར་པད་མ་རེ་སུ་ཞོར་རྒྱབ་བྱུང་བས། ནས་ཟེར་ད་ཁྱོད་ད་ལྟ་ལ་ཟེར་ཨ་ངས་བྱེད་མ་དགོས་པ་ཡ་ཞིག་ཁོ་ཞིག་ཐུག་གི་མེད་ཡང་ཁོ་རྒྱུ་རྒྱ་རྒྱ་ར་སུ་ཐུག་ག་འགྲོ་ནས་འདུག་ད། ཁྱོད་ད་ལྟ་ལ་ཟེར་ད། ངས་བྱེད་རོགས་ལབ་ན་ཁག་མེད་ནི། ངས་གདོང་ཐུག་རོགས་ལབ་འདུག་བྱེད་འདུག་གས་སྤུ་འདྲི་བྱེད་ད་སྐུ་མཁྱེན་ཟེར་ཞོར་རྒྱག་གི་མེད་འོང་ནས་ཁོ་སྨྱོ་པའི་སུ་འདྲི་ལས་ཀ་བྱེད་ད་ནི། མ་རེད་ན་ཁྱོད་ད་ལྟ་ལ་ཟེར་ཏེ། ངའི་དོན་དག་ཡིན་ན་ང་རང་ཤེས་ཀྱི་ཡོད་ནས་ངས་སྤུ་གྲི་བྱེད་རོགས་ལབ་མེད་ངོ་། ཁྱེད་རང་ལ་པད་མ་བཙུགས་ཞོར་རྒྱབ་སྐུ་མཁྱེན་སྤུ་གྲི་ཞིག་དང་ང་མི་ཆ་ཚང་ལ་ཐོབ་པ་ང་དཔེ་བྱེད་ན་ཞིག་གོ་ཡོད་ལབ་ཉན་མེད། ངས་དོང་ཞིག་ཐུག་ད་ལ་དོང་གཅིག་ར་ཐུག་ཏོ་སྐུ་མཁྱེན་ངོ་། སྐར་མ་གཅིག་གཉིས་ཅིག་དུས་ཚོད་ར་སྤྲད་དོང་གཅིག་ར་ཐུག་ད་སྐུ་མཁྱེན་ད། ཨ་ན་སྐད་ཆ་གསལ་པོ་བཤད་ན་ཁྱེད་རང་སུ་ར་འབད་པ་ཞིག་ནས་རྒྱུག་ཁྱེད་རང་བུ་མོ་དེ་ཅག་པར་མཉམ་དུ་འདུག་དེ་ར་འབད་པ་ཞིག་དེ་ར་ཆང་བྱས་ནས་ང་ད་འབྲེལ་བ་ཁོ་ར་མེད། ཨོ་གཅིག་གཉིས། ཡོང་ཅི། ངོ་ཡིན་ད་ང་ཚོ། ནོར་བུ། ནོར་བུ་ནོར་བུ་ནོར་བུ། ནོར་བུ་ཅི་ན་གོ་རེད། ནོར་བུ། ལོ་མ་ལོ་ཨ། ཨི་ཙི་གོ། དགོངས་པ་མ་ཚ། ནོར་བུ་ཟེར་གི་ནོར་བུ་སྤྲོ་མ་ལོ། ཁོ་ཚོ་ཁྱེད་རང་ཚོ་ཡིན་ན་རླུང་ལངས་པ་འདུག་མི་འདུག་ལངས་པ་ཡིན་ན་ཨང་ཀི་གཅིག་རྒྱབ་ཤིག་ད། རླུང་ལངས་པ་འདུག་མི་འདུག་བུ་ཡིན་ན་རེད་བུ་མོ་ཡིན་ན་རེད་ངའི་གྲོགས་པོ་ན། 忍耐是有限的啊，大哥。 不要生气了。ཁོ་ཚོ་ང་རོགས་མ་ལ་རང་ལར་ཟེར་ཁོ་ཚོ། དངོས་གནས་ཟེར་ད། ཏོ་ཤི་དོ་ཟེར་ད་ལྟ་སྐད་ཆ་ངས་གང་བྱུང་ངས་བྱེད་རོགས་ཟེར་ལབ་པས་ཟེར་འདུག་ངས་ལྟ་ཐོ་བྱས་བྱས་བྱེད་རོགས་ལབ་འདུག་ངས་ཕ་གིའི་ཨ་ཁུ་ལ་ད་ག་ས་ང་ཞེས་སྐུ་མཁྱེན་དེ་རིང་ངའི་ལས་ཀ་དེ་བྱེད་ཤོག་ཨ་ཟེར་ཁྱོད་ཤི་དོ་ཟེར་བ་དེ། དགའ་བ་མེད་ན་བཟོ་མ་རེད་ནི། སོ་སོ་དཀའ་ལས་ཟེར་ལོ་རེད་ཁོ་སོ་སོ་རྒྱུ་བ་ཟེར་ལོ་རེད། ནོར་དུ་བློ་མ་ལོང་ཨ། ཁྱོད་ཤི་དོ་ཟེར་ཨ་མ། རེད་ངས་ཤི་དོ་རེད་ད་ངས་ལ་ཁྱེད་རང་དཀའ་ལས་ཁ་སོང་གོ། ཁ་ཐུག་ཁ་ཐུག་ཁ་ཐུག་བློ་མ་ལོང་། རྒན་འཇལ་ཉི་མ་སྐད་གྲགས་ཤིན་ཏུ་ཆེ་བའི་རྒན་འཇལ་ཉི་མ་ལ་སྐད་གྲགས་ཆེ་ཚུལ་ངས་ཤེས་འདུག་ང་བུ་མོ་ཕལ་པ་ཅིག་གིས་ཤེས་འདུག་ལས་ཀ་དེ་འདྲས་བྱས་ཏེ་དཀའ་ལས་ཁག་ཚུལ་རྒན་འཇལ་ཉི་མ་སྐད་གྲགས་ཆེ་བའི་རྒན་འཇལ་ཉི་མ་ད་རྒན་འཇལ་ཉི་མ་ལ་དཀའ་ལས་ཁག་སོང་གོ། མི་མ། ཨ་མ་ཁྱོད་ཤེས་འདུག་ཟེར་ད་སྐད་ཆ་འུར། ནོར་གཅིག་བཟོ་རོགས་བྱེད་ད། མི་སྟོབས་ན་དེ་ག་ས་ལས་ཀ་བྱེད་ཀྱི་ཡོད་རེད་ཁོང་ཚོ་ཨ་ལས་སྐད་ཆ་དེ་ཁྱེད་རང་བསམ་བློ་བཏང་ལ་ཉན། མ་རེད་ཨ་ཁུ་ར་ཁོ་གཉིས་གཅིག་འཕྲད་ད་མོ་རང་གཅིག་འཕྲད་ད། རེད་མིག་མ་རེད་བ་ཡང་དངོས་གནས་གདོང་ཞིག་ཐུག་ལ་ད་ནི་གདོང་ཅིག་ཐུག་ད་ནི་ང་གཉིས་ག་རེ་བྱེད་དགོས་མིན་ཧ་གོ་གི་རེད་དངོས་གནས། རེད་གདོང་ཅིག་ཐུག་ད་ཨ་ཁུ་གདོང་ཐུག་གི་རེད་གདོང་ཐུག་གི་རེད་ད་གདོང་གོ་གདོང་ཐུག་རེད། རེད། གདོང་གོ་གདོང་མ་ཐུག་ན་ཡང་ཅིག་དངོས་གནས་གདོང་ཅིག་ལ་སོང་ན་གདོང་མ་རེད་ཨ་ན་གདོང་མ་ད་ནི་ས་གི་མིང་ཁྱེད་མེད་པ་ཅིག་ཁུལ་ལ། རེད། ཁོང་ཚོས་བྱས་མ་བྱས་ཁུལ་གོ་ལ་རེད། གདོང་ཐུག་ལ། 你是什么女人噻？关你屁事。ང་ཡ་ང་ཁོང་ཚོ་བུ་མོ་ང་ཨ་ཁུ་ཕི་ནས་ངོ་ཤེས་པ་བུ་མོ་གཅིག་གིས་ང་ཡ་སྡུག་ཟིག་ཟེར་ཁོང་ཚོ་ཉོ་ཨ། ཨ་ཁུ་རང་བུ་མོ་ག་འདྲ་ཅིག་ལ་དགའ་པོ་བྱས་པ། རྒྱ་མི་རྒྱ་མི་འདྲ་བོ་མི་འདུག་བུ་རུ་བུ་རུ་འདྲ་བོ་མི་འདུག་ད་ང་གོ་བ་ནས་ཨའུ་སི་ཁྲུ་ལོ་ཡ་ནས་ཡོང་རྒྱུ་ཡིན་ཟེར་ལབ་ད། བུ་མོ་ག་འདྲ་ཟིག་ཟེར་ཨ་ཁུ་ངོ་ཤེས་པ་བུ་མོ་གཅིག་གིས་ཨ་ཁུ་མོ་རང་དགའ་བོ་ཡིན་གྱི་རེད་པ་བུ་མོ་འདི། ཨ་ཁུ་རང་བུ་མོ་ག་འདྲ་ཅིག་ལ་དགའ་པོ་བྱས་པ། རྒྱ་མ་རྒྱ་མ་འདྲ་མི་འདུག་བུ་རུ་བུ་རུ་འདྲ་མི་འདུག་ད་ང་ག་རེ་འདྲ་བོ་འདུག་ངས་ཁ་ལ་རྒྱ་སྐད་རྒྱག་གི་འདུག་དབྱིན་སྐད་རྒྱག་གི་འདུག་ག་རེ་རྒྱག་གི་འདུག་ང་རང་འདུག་དངོས་གནས་ཟིག་ད། རྒྱ་མོ་ཡིན་ན་སྐྲ་ཐུང་ཐུང་དང་བུ་བ་ཡིན་ན་སྐྲ་རིང་པོ་ཟིག་བསྟན་པས་བཟོ་ཞུ་རེད་ཁོང་ཚོ། བུ་རུ་སྐྲ་ཐུང་ཐུང་མང་པོ་དེ་འདྲ་ག་རེ་རེད་ནི། རྒྱ་མོ་ཡིན་ན་སྐྲ་ཐུང་ཐུང་དང་བུ་རུ་ཡིན་ན་སྐྲ་རིང་པོ་ཟིག་བསྟན་པས་རེ་ཟིག་བཟོ་ཞུ་རེད་ཁོང་ཚོ། ང་སང་ཉིན་རྒྱལ་ཁབ་ཀྱི་ཁ་ས་ཡི་གེ་དྲི་ག་འགྲོ་ག་བུ་རུ་ཡིན་ན་སྐྲ་རིང་པོ་དང་རྒྱ་མི་ཡིན་ན་སྐྲ་ཐུང་ཐུང་ཟིག་དངོས་གནས་འདི་བསྟན་པས་ཡོད་རེད་ཟིག་དྲི་ག་འགྲོ་ག་ང་ལྟ་ཐང་། ངས་བུ་མོ་དེ་ངོ་ལྟད་མོ་བསྐུར་བ་མོ། ཁྱེད་ཅག་རེ་ཟིག་གི་ངོ་ཅོག་རེ། ཨ་ཁུ་རང་ནས་བུ་ག་ས། བུ་རེ་བུ་རེ་མ་འདྲ་བུ་མོ་རྒྱ་མི་རྒྱ་མི་མ་འདྲ་ཅིག་བཙལ་བྱས་ད། ད་འདྲ་མ་རེད། ང་མོ་དང་མཉམ་དུ་ག་ས་དེ་དེ་གི་ཡོད་པའི་སུ་འདྲ་ང་མོ་དང་མཉམ་དུ་བསྡད་ཀྱི་ཡོད་པ་འདི་རེད་གི། ང་ཚོ་བུ་རེ་ཟིག་ཡིན་ན་སྐྲ་རིང་པོ་དང་རྒྱ་མི་ཟིག་ཡིན་ན་སྐྲ་ཐུང་ཐུང་ཟིག་བསྟན་པས་བཟོ་ཞིག་འདྲ་ཁོང་ཚོ། ད་ཅི་དང་པོ་ཅིག་ཐུག་ཡ་ཟེར། འོ་མ་ནི་ཕྱིས་སུ་ལ་ས་རེད་དོ་ཁོང་ཚོ་རླུང་ཞིག་ན་ཁོ་རང་གི། རླུང་རླུང་རླུང་མ་འདུག་ཨོ་ཡག་མོ་འདུག་ད་ངེད་ཚོ་བཙན་ཨ། བཙན་བ་ཅིག་ཅིག་ཅིག་འགྲོ་འགྲོ་འདུག་དོ་ཡིན་ས་འགྲོ་འགྲོ་སུ་སུ་ཡོད། འགྲོ་འགྲོ་སུ་ཁོ་ང་ཚོ་ཨ་ཁུ་ལགས་ཀྱི་བྱས་ཉུལ་ཡོད་རེད་བྱས་ཉུལ་ཡོད་ལ། ད་དེང་སང་འགྲོ་བ་ཡོད་མ་རེད་ད་ཁོང་ཚོ་སྔོན་མ་གནས་ཚུལ་རེད་དོ་ཚོ། སྔོན་མ་གནས་ཚུལ་རེད་དོ། སྔོན་མ་གནས་ཚུལ་ད་ལྟ་ཤེས་མ་ཡོང་། ཨ་ཁུ་བ་བ་རེད་ཨ་ཁུ་བ་བ་ཨ་ཁུ་སྔོན་མ་གི་བ་བ། ད་བ་བ་ཤ་ནི་ལོ་ཡོད་ལ་ཡ་20་ལྷག་ཙམ་རེད་འདུག་ཝ་དེ་སུ་རེད་སུ་རེད་སུ་རེད་ཝ། ད་ག་རེ་ད་ངའི་གདོང་ད་ག་རེ་སོང་ཡོད། ང་གདོང་ད་པར་དེ་འདྲ་ག་ནས་རག་བྱུང་ཨ། པར་དེ་འདྲ་ག་ནས་རག་བྱུང་ནས་ཁོ། པར་དེ་འདྲ་ག་ནས་རག་བྱུང་ཨེ། ཨ་ཁུ་རང་ངས་ཡག་པོ་མ་ལབ་གོ། ཨ་ཁུ་རང་ངས་ཀི་ཀི་ར། ངས་ཡག་པོ་མ་ལབ་གོ། དོན་གོ་དགོང་དག་དབྱངས་ཅན་ཅིག་ཐུག་ཆ་ལ་ཁ་ལག་ཅིག་ཟ། ཨ་ནི་སྐད་ཆ་ཅིག་བཤད། ཨ་ནི་ཚར་སོང་ན་འདི་གས་ལས་འདི་གས་ཨ་ཁུ་རང་དགེ་ཕྲུག་དང་རྒྱ་མི་ཅིག་རེད། ཁ་ལག་ཅིག་ཟ། ཨ་ནི་སང་ཉིན་དབྱངས་ཅན་ལ་ཅིན་ཞིག་ཡག་པོ་མ་ཅིག་སྤྲོད་དུ་དོན་གོ་དགོང་དག་ཨ་ཁུ་རང་དབྱངས་ཅན་དང་ཐུག་བྱས་འདུག་སེ། ད་ང་དེ་སྟོན་ཞིག་རྐང་པའི་ཨ་ནི་མ་ཐུག་ན་ན། སང་ཉིན་སྤྱིར་བཏང་གི་ཉལ་དེ་ནི་རེ་བ་ཞིག་རག་ཡོད་མ་རེད་བསམ་གི། རེད་ཨ་ཁུ། བུ་མོ་དེ་རླུང་ཅིག་ལངས་ན་སང་ཉིན་ཨ་ཁུ་རང་ཐུག་སོང་ན་གང་ཅིག་ཐུག་མ། རེད་མ་རེད་ཁོ་ན་ཚོ། ད་ང་སྒོ་འགྲོ་དགོས་རེད་པ། རེད་ཅེས་ཐུག་ཡ་ཟིན་ཡིན་དོན་གོ། མི་ནི་དེ་རུང་ཐུག་ཅི་རུང་སོང་ཡིན་འོ་ག་ཨ་དེ་ལི་ཚར་ཐུག་ན་ཡང་མ་ནི། ཐོང་གོས་ཅིག་ཐུག་སྐད་ཆ་ཅིག་བཤད། ཐོང་གོས་ཨ་ཁུ་རང་གིས་ཁྱེད་རང་གཉིས་ཀྲང་ཧྲི་ལན་ཀ་ར་མི་གཉིས་ཀ་ཐུག་འདུག་སྐད་ཆ་ཅིག་བཤད། ཁྱེད་རང་གཉིས་བྱུང་སོང་ན་ན། གལ་སྲིད་དོ་དགོང་མ་ཐུག་ན་ན་དེ་ལས་སུ་དང་ང་གཉིས་གཉིས་པོ་མཇུག་སྒྲིལ་ད་ཆ་རེད་ད། དོ་དགོང་དགོང་དག་ཐུག་ཁྱེད་རང་གཉིས་ཡོང་སོང་ན་ན་ཨ་སང་ཉིན། ཨོ་ཡ་ད། ཡང་ཅིན་ཅིང་ཞིག་སྤྲད་ག་བྱས། ཨ་ཁུ་རང་དགེ་ཕྲུག་ཡང་ཅིན་ཡར་ཁྲིད་ཡོང་མིག་བཀབ་འདུག་ཟེར། ཡག་པོ། ཅིང་ཞིག་སྤྲད་ན་ངས་ལབ་གོ། ཡང་ཅིན་དུ་ཁྲིད་ཡོང་མིག་བཙུམ་ལོ། ཨ་ཁུ་དེ་ཡ། ཡང་ཅིན་ཨ་ཁུ་རང་དུ་སུ་མིག་བཙུམ། ཨ་མིག་དེ་ན་ལོ་དེ་ཡ་ལས་ས་མིག་ཡ་ད་ད་མིག་ཏོ། ཨ་ས་ཅི་ཨ་ཏོ་ཨ་ཏོ་ཨ་ཅིང་ཞིག་སྤྲད་ཆོག་རེད། ཨེ་དོ་དགོང་དགོང་དག་མ་ཐུག་ན་ན་སང་ཉིན། སྤྱིར་བཏང་གི་ཨེ་འདྲས་རེ་བ་ཞེ་དྲག་ཡོད་མ་རེད། མོ་རང་ཡོང་གི་མ་རེད་སང་ཉིན། རེད་ད་འོང་ནས། ངའི་རྐང་པ་འདིར་སོ་ཨ། དེ་ང་ཡོང་། རེད་མ་རེད། ཡིན་གཅིག་མིན་གཅིག་དོ་དགོང་གཅིག་མ་ཐུག་ན་སང་ཉིན་ཨ་ཁུ་རང་ག་ཚད་བཟོས་ན་ལས་རྐང་གཅིག་འཕྲོ་བརླག་རེད་ནི། མི་ང་སྐྲག་གི་མེད། མི་ལ་ཚང་མ་ང་སྐྲག་སོང་། ང་མི་སྐྲག་ཨང་དེ་ཡིན་འདུག་སང་ཉིན་གནངས་ཉིན་སང་ཉིན་གནངས་ཉིན་ཡིན་ཉིན་སང་ཉིན་འདུག་སང་ཉིན་ཁོ་མ་ད་ལྟའི་ལོ་རུ་ལྟ་སྐྱེ་འདུག་ཟེར་བྱས་མི་འདུག་སྐར་མ་སྐྲག་མོ་ཡོད། དེ་རིང་སྐར་མ་སྐྲག་མོ་ཡོད། དེ་རིང་ངོ་དང་གནངས་ཉིན་ངས་ཀྱང་ངོ་ཐུག་གི་སྐྲག་མོ་ཡོད། ངོ་ཁ་ཉིན་དེ་ང་འདི་ཀ་མང་པོ་འདུག་གི་ངོ་འཁོར་ཡོད་གོ། ད་ལྟ་ཤི་ཉན་མ་ར། ད་ཁྱེད་རང་ལས་ཀ་ག་རེ་ནས་ལས་ཀ་ནས་ལས་རྒྱུ་ད་ང་ཐུག་གི་མིན་ས་ད་ནི་འདུག་ཞིག་འདུག་ཀྱང་ང་ད་ཆབ་ཆབ་ཞིག་ན་འདུག་གོ་འདུག་ད་གདོང་ཅིག་ཐུག་ཨ་ནི་ག་རེ་བྱེད་དགོས་མིན་ཧ་གོ་གི་རེད་ལབ། གདོང་ཅིག་ཐུག་ནས་ཐེངས་མ་ད་ཧ་ན་འདི་གས་བཟོ་བྱས་སང་ཉིན་གདོང་མ་གདོང་འཕྲོ་བརླག་རེད་དངོས་གནས་ཟེར་ཡོད་ད། དངུལ་སྟོབས་ན་དེ་དངོས་གནས་ཁོ་ར་མི་དབུལ་པོ་དང་དུ་བ་ལ་ག་ས་ལས་ཀ་ད་ག་ས་རེད་ནང་ལ་སྐྱོ་པོ་དང་དེ་འདྲ་ཅིག་རེད་སྤྲད་ཤི་ད་ཁོ་ཚོར་ཕན་ཞིག་ན་ཐོགས་གི་རེད། ད་ངའི་སྒང་ལ་དངུལ་དེ་གའི་འཕྲོ་བརླག་དང་ག་རེ་བྱེད་བར་ཁ་ཅིག་ཡོད་ད་ལྟའི་ང་ཐང་། ཨ་ཁུ་རང་སྐད་ཅིག་བསྐུལ་དང་མ་ན་མ་ཡོང་གི་ཟེར། ད་ཨ་ཁུ་རང་གིས་ད་ང་ཐུག་ཡག་སྒུག་བྱས་བསྡད་ན་ཤི་བ་ང་ཤི་དང་གོ་ང་ས་ནས་རྒྱལ་བ། ཨ་ཁུ་རང་གིས་ང་ཐུག་ཡག་སྒུག་བསྡད་ན་ང་ལ་ཨ་ཁུ་རང་ནང་བཞིན་ཆགས་འདུག་དེ་གཞི་ནས་ཐུག་སྲིད་ཡོད་ར། ད་དཔེ་ང་ད་དཔེ་ཐུག་སྲིད་ར། ཁྱོད་ཀྱིས་ཅི་མི་ཟེར་བ་ཡ་ད། ད་ང་ཐང་། རྐང་པ། 可是应该有缘无分吧？ 有缘无分。 རེད་ད་ཁོང་ཚོ་有缘无分ཟེར་ར་ག་ས་ད། 有缘དང没缘是ཤེས་མེད་ད་ས་ལེ། 你等一年才，ཁོང་ཚོ་ད་ལྟ་འདི་འདྲ་བྱས་ན་一年才等是མ་རེད་མགོ། ཨ་ལས་དང་འོ་རེད། ཡ་ཅི་ཡ་གོ་ཅི་ཅི་ཅི་ཐུག་ཡ་གོ་ཅི་ཐུག་ཡ། ཁོང་དང་འོ་དེ་མ་ཐུག་མ་ཐུག་ཡིན། ཡ་ཤུགས་རྒྱབ་ཡ། ཡ་ཚེ་ད་གོ་ཅི་ཐུག་ཨ་ཁུ་འཇའ་ཡོད་ཉི་མ་ཤུགས་རྒྱབ། ཡ་ཡིན་ད། ཨ་ཁུ་འཇའ་ཡོད་ཉི་མ་ཤུགས་རྒྱབ། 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 ངོ་ཚ་ལ་དུ་མི། ད་ཡིན་ཅི་ལ་རེད་ཡ། ཅི་ཐུག་ཅི་རེད་ཡ། དོ་དགོང་ཐུག་ཅི་ཡ། དོ་དགོང་དགོང་མོ་ཐུག་ཡ། དོ་དགོང་དགོང་མོ་ཐུག་ཡ། དོ་དགོང་དགོང་མོ་ཅི་ཐུག་ཡ། ཉི་མ་ཨ་ཏི་ཆ་ལི་ཚ་དུ་ཡང་མོ་ཐུག་གི་ད་རེད་པ། ཁྱེད་གཉིས་གཅིག་ཏུ་ཡོང་ཅིག་གཅིག་ཏུ་ཨ་ཡོང་ཅིག་ད་ཅི་ཐུག་ཐུག་ཨ་ཁུ་ཡ་ཅིག་རྒྱུ་ད། ད་དེ་མི་འདོད་ཨེ་རླུང་ང་འདི་རེད་ཡང་ན་ད། ད་ང་འགྲོ་ཨ། ང་གཉིས་ཀྱི་ཐུག་ད་ངའི་ཁ་པར་དེ་ཁ་རྐྱང་ཆགས་འདུག་བྱེད་དགོས་འདུག་ངའི་ཁ་པར་དེ་གས་འདུག་ཁ་རྐྱང་ལ་ཆགས། ད་དུང་གོ་ཅི་ཐུག་ 我觉得他找借口，这下或者被一直或者找借口，你借口你去，他或者写着都会。啊，这写着都会，这是搜的，明白是借口，你全是借口才写的，这是累的嘛。 ད་ཧ་ལ་ཨ་མོ་གི་ཁྱི་ཚོ་རེ་པུ་རོ། 不是不是这个不是这个借口，你说的都是借口才写着的，这是搜的。 སོ་མེད་ཨ་ཨ་མོ་ཅེ་མེད་དུ་དོ་དོ་གོ་དོ་གོ། སྐད་ཡིན་མིན་ན་ཟེར་ནང་ཀ་ཐུག་སྐད་མེད་གི་མདོ་ད་ད་པང་ཚ། ད་དོ་དགོང་མ་ཐུག་ན་སང་ཉིན་ཐུག་གི་མ་རེད། ང་不知道ཞིག་ནས་ཕྱིན། 都是借口哎， 你说的都是借口。 你说的都是借口，他解释过。 ང་ངོ་ཐུག་ངོ་ཐུག་ང་ངོ་ཐུག་ཡིན་ན། ཨ་ཁུ་མི་ལ་དེ་རེད། ང་མགོ་ལ་བཏང་དང་། འདི་རེད་པས། གླུ་འདི་རེད་པས། ཨོ་འདི་རེད། ཨོ་འདི་རེད། 我的意思是这样子，意思的借口是借钱的呢，留不住他这个人，是个多少的意思？ 借口咋可能留不住？你们欧国。 ན་རྒྱུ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 ། 我记得啊，我之前。 ཡོ། ཡང་ཅིག་སྐད་མི་འདུག་ཡང་ཅིག་སྐད་མི་འདུག་སྐད་འདུག་གས། ཁོ་ཚོ་སྐད་འདུག་གས། ད་སྐད་འདུག་ད་སྐད་མི་འདུག་ད་སྐད་འདུག་ད་དངོས་གནས་ཐུག་ག་ཐུག་ག་ཅིག་ད་ནི། ད་དོང་གོ་ད་ཅིག་ཐུག་ཡ་ཡ་ཡ། ད་སྐད་ད་རང་ལས་ཕྱི་ལོགས་བསྡད་མ་ཡ་མིན་ས་ག་ཅིག་ན་རྒྱུ། ཕྱི་ལོགས་བསྡད་དོན་བདེ་འཇགས་ཡག་པོ་མ་རེད། སྤུ་གུ་བུ་མོ་ཅིག་ཅིག་གོ་ཕྱི་ལོགས་གོ་ལོག་ཤ་ཁུང་ཅེ་གོང་དེ་ཤ། ཁུག་གི་ཡིན་པ་མེད་པ་ཁུག་ང་ཚོ་བ་ས་ང་ཆང་ཁ་འདི་ང་ཚོ་ཅི་ཐུག་མ་ཐུག་ཁུག་ཁོ་རང་། ཨ་ཁོ་རང་གི་མ་ཐུག་ག་མ་ཡོད་ན་ང་རང་བི་ཙི་ཏུང་ག་འགྲོ་ཉན་ཡིན་ཟེར། དོང་གོ་གོ་ལོག་ཅུང་ཞིག་ཅིག་གོ་ལེ་ཤེ། ང་བི་ཙི་ཏུང་ག་ངས་ཅིག་ཅིག་ཨ། ཡོང་ཅེ། འདི་པར་དུ་ངས་ཁོང་ཁ་རོག་ཅུང་ཤེ། ཨུ་ལེ་མ་ཚོ་བ་ལེ་ཡོད་ས། ཡོང་ཅེ། ཁོང་གཉིས་འདི་ཆ་ཁྱོད་ལྟ་ཁོ་དེ་དེ་ནས་ཁྱོད་ཁ་བའི་སེམས་དགའ་རྒྱུ་ཅིག་ཏུ་ཨ། ང་ཚོ་རང་གི་རང་དེ་ག་དེ་བ་ཞིག་མ་གཏོགས་ཅི་ཅི་དེ་གྲང་ཡང་ཁོ་ཅིག་ཨ་ཡོང་ཅེ། ཨ་ཁུ་རང་ང་ཚོ་བ་ཞིག་མ་གཏོགས་དེ་གྲང་ཡང་ཁོ་ཅིག་ཅིག་ཁོ་གྲང་ཁོ་ཅིག་ཅི་ཟེར་ད་ཁོ། གྲང་ཁོ་རང་ན་གྲང་ཁོ་ཅིག་གྲང་ན་ཟེར་མི་ལ་ཁོ་ཅིག་ཡང་ཅིག་ན་ཁ་བ་སྐད་ཡག་མི་འདུག་ཁོ་ཅིག་སྐད་ཅིག་མི་འདུག་སྐད་མེད་ན། སྐད་འདུག་གས། སྐད་འདུག་གས་ད། ད་སྐད་ངས་མི་ངས་ལག་པ་ག་མནན་བྱས་བསྡད་བཞག་ལག་པ། ད་发动机坏了ལབ་ར་ད་ལག་པ་ག་གོ་རེད་ཡ། སྐད་ཡ། མ་ད་ཨ་ཁུ་རང་ང་表白ཞིག་ནི་མ་འདུག་གོ། ང་འདི་ཞིག་ནི་མ་འདུག་གོ། 展会བཙུགས་ནི་ད་展览会། 展会ཡིན་འོ་འདི་ད་འདི་འདི་ཅ་ལག་འདི་展会རུ་མི་展览ཞིག་ཅ་ལག་ཕིང་ཁ་ཚ་འདི་འདི་展ཞིག་ཟེར་བ། 展会། 展览ཅ་ལག་展览展会ཞིག་ཡིན་ད། མི་ཞིག་ད་ངའི་ཁ་ཚང་མེ་ཏོག་ཉོ་དུས་མཆོད་པ་ནང་བཞག་རྒྱུ་རེད་འདུག་ཨང་། ངའི་མེ་ཏོག་ག་ནོ། མེ་ཏོག་ངས་མེ་ཏོག་གཡུས་སུ་ལ་ཕངས་བཞག་ཡོད་ཉག་ཁོ། ཧ་རིས་ཁྱིའུ་རང་ང་ཁ་བ་ར་རེ་མེ་ཏོག་ཙི་མ་ཞིག་ཁྱི་འགྲོ་གི་རེད། མེ་ཏོག་ཅི་ཡོད་དེ། ཕ་གི་སོ་སོ་གཡུས་སུ་ལ་ཕ་གི་ང་ཁ་ཚན་དེ་ཅོ་དེ་ནས་སྐད་ཆ་དྲིས་ད་ངས་མི་ཚོ་གང་ཅི་ན་བྱ་བྱ་ཡོད། ངོ་མ་ཅན་ང་ཨ་དགའ། མ་རེད་སོ་སོ་དེ་འདྲ་བྱས་ན་མ་རེད་སོ་སོ་དེ་འདྲ་བྱས་ན་ང་དགའ་ཡག་བསམ་པ་དང་ལེགས་རེད། མེ་ཏོག་ཞིག་ཙོག་ཙོག་ར་ཕ་མི་ཉན་ངོ་ཅན་སོ་སོ་ལས་ང་དགའ་བོ་ཡོད་པས་ཨ་ལས་འདི། ཁོ་རང་ཆེད་དུ་ཟེར་རང་ཆེད་དུ་ལས་ཀ་དེ་ལས་དགོས་ད་ཟེར་ཨ་མ་གང་ཅོ་ངས་ཁོ་ཅིག་དེ་ལས་ཤོག་ཨ་ཟེར་ངས་པའི་ཐོག་རེ་བྱས་བྱས་ལས་ཤོག་ཨ་ལབ་དགོས་པས་ཟེར་རང་ཆེད་དུ་ལས་ཀ་དེ་འདྲ་ལས་དགོས་ད་ཁོ་ས་ད་མ་ཉན་ཁོ་ས་ད་ཁ་ལག་མ་ཟེར། རང་གི་ཆེད་དུ་ལས་དགོས་ད་ཟེར། ཡ་ཟེར་ཨོ། ཁོ་ཅོ་ཟེར། ང་ཚོ་ངས་དེ་གའི་ང་བྱས་ཁོ་ཅིག་དེ་ལས་ཤོག་ཨ་ཟེར་གྱི་བས་ཟེར་འདུག་ཞིག་ཁོ་ཅོ། ད་དེ་དེ་དེ་ཡ་ཡ་ཨ་ཁུ་ཅིག་ཐུག་ཤོག་ཡ་ཁོ་ལོ་སྤྲོ་པོ་དེ་འདྲའི་གོ་ནས་ཤ་བདེ་འཇགས་ཡག་པོ་མ་ཡ་མ་འགྲོ་ཉེ་ཁུ་ཁུ་གི་མེད་ན་ང་འདྲི་པོ་ཤ་ང་བི་ཆུ་ཏུང་ང་འགྲོ་འགྲོ་བ་ན། ང་ལས་ཁྲི་ཏུང་བ་ཤེས་པ་ཡོད་ངོ་ཁོ་ཚོ་ཐང་པ་ཤོག་ཟེར་གི་འགྲོ་ཉིན། ཁོ་མོ་ང་སྤྲོ་འདི་རུ་བཙོང་མེད་མེད་ངས་ཁྱོད་བཙོང་ཨ། ང་ཡིད་ངོ་ཤེས་ས་ཡོད། ཁྱོད་མ་འོང་ན་ང་ཡིད་ངོ་ཤེས་ས་ཆགས་འགྲོ་ཟེར། མོ་ང་སྐྲག་བཙོང་ཐུབ་ཡོང་ང་སྤྲོ་ཡོང་། ཨེ་འདྲས་ཟེར་གི་ས་ཡང་ཅིག་ཨ་ཁུ་རང་མ་ཡོང་ན་ང་ཡུས་ཧྲུའུ་ལ་ཡང་ངོ་ཤེས་ས་མི་མང་པོ་ཡོད། ང་ཁོ་ཚོ་ ཡུས་ཧྲུའུ་མི་ད་ཁྲིན་ཏུའུ། ད་ལྟ་ཁྲིན་ཏུའུ་ཡིན་ན་ལས་ང་ཁྲིན་ཏུའུ་ངོ་ཤེས་པ་ཡོད། ཁྱེད་རང་ཡོང་ན་ཡོང་མ་ཡོང་ན་ང་མི་གཞན་པའི་ཡིན་པ་འགྲོ་ཡིན་ཟེར་གི་ཟེར། ཨ་ཁུ་ཞེ་ན་ཁུ་གི་ཡིན། མ་གཞི་ན་ང་ད་དངོས་གནས་ཟེར་ད། གང་མེད་ན་མེད་长痛不如短痛ཟེར་ར་ནུ་ང་། 对的，长痛不如短痛，软不软的。 ཡ་ཡ་ཡ། ཨ་ཡོ་ཡོང་ཁོ་ཚོ་ལ་ཏམ། ཁོ་ཅི་ང་ཚིག་ཁྱི་པ་ཚོ་རྒྱག་གི་ཐུག་ས་པས། ད་ང་ཐོང་། ཨ་ལ་ནི་ངོ་ཐུག་ད་བ། ཅི་ཨ་ཁུ། ཐོང་ཁོ་ཡང་ཅི་ས་ད་པ་ས་སྙིང་རྗེ་པོ་ག་ཚོད་ཟེར་དགོས། ཨ་ཁུ་ར་ཐུག་ཡ་ཅི་ད་ན་དེ་དེ་ད་ན་ཤོན་ཚ་ཁོར་གཟུགས་བྱད་ཁོར་གང་ཚ་ཡ་སྟོན་ནི་རེད། དེ་དེ་རེད་ནི་ཁོ་ལོ་ད་གྲབས་བཤད་ན་ཁོ་ད། དེ་སྒོར་མོ་གཅིག་ཁྱག་དང་ཕྱི་ལོགས་ཐུག་ཡ། གལ་ཏེ་དོ་ཁོ་ཁོ་ཚོ་ངའི་བཟོ་ཉེན་ཡོད་པ་དང་ངའི་རོགས་པ་ཡོད་པ་ན་ཤོན་ཚ་ཁོར་ངོ་ཤེས་པ་ཡོད། སྐད་མི་འདྲ་ཡང་ཅི་ག་བ་སྐད་མི་འདྲ། ད་ཡང་ངས་འདི་ག་ནེམ་བྱེད་དེ། ད་སྐད་འདུག་གས། ད་འདུག་དངོས་གནས་སུས་ད་དངུལ་གྱི་མགོ་ད་ཐུག་གི་ན་ཐུག་ད་ཐུག་གི་མེད་ན་ང་ཆང་ས་རུ་ང་བེ་ཆུ་འཐུང་ག་ཤོག་ཟེར་ང་ལ་བསྡད་དགོས་ཤོག་འགྲོ། ཡོང་ཅེ། སྐར་མ་5 ང་ལྷ་རིན་པོ་ཡོང་ང་ཐུག་ཡོང་མ་ཐུག་ཧའི་སྐར་མ་5 སྐར་མ་5 སྐར་མ་5 སྐར་མ་5ཁྱེད་རང་། ཨོ་འདི་ཡ་མི་མི་འདི་ཀོང་ཟེར་བ་ག་འདི་ཁང་པ་ནང་། ངས་དེ་རིང་ཅ་ཁ་སྔ་མ་ཅ་ལག་བཞག་དང་ཅ་ལག་ཚང་མ་ཕི་སྐོར་སོང་མི་གཅིག་འདུག་ཡོང་མ་ད་ཕན་ཆོད། ཡོང་ཅེ་ཨེ་ནང་ནས་ཁང་པ་འདི་ནང་འདུག་རེད་ལ། ད་ཀོ་ཅི་ཇོ་ཞིག་ང་སྟབས་རེ་མང་ཞིག་ལང་གི་ཀོ་ཅོ་ཧོར། ཨོ་ཡ། ཨོ་ཡ། རེད་ད་ཀོ་ཅི་ཀོ་ཅི་ཀོ་ཅི་ཟེར་རེད། མ་ད་ང་བུ་ཟེར་གི་རེད་བུ་རུ་པག་སྐྱེ་རེད་ཟེར་ཀོ་ཅོ། དེ་ཟེར་བུ་རུ་པག་སྐྱེ་རེད་ཟེར། ཨ་མ་ག་འདྲའི་ཀོ་ཅོ་ཀོ་ཅོ་དེ་དེ། དེ་དེ་སེམས་ཁ་ཅིག་ཡུག་ག་འདུག་བེ་བ་སྐད་ཟེར་ཀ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 ར་ས་ཅིག་ཟེར་གི་འདུག་བེ་བ་རེད། ཀར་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 ས་ཅིག་ཟེར་གི་དེ་སེམས་ནི། ཁོ་ན་ཤི་ན་བྱེད་ཀྱི་འདུག་ག་བའི་ས་འདི་ཁྱོད་ཚོ་ཚང་མ་འབུར་ཡོང་ཅན། ང་ས་ཆ་ཁྱི་རོ་ཞིག་གི་ཀུན་སྤྱོད་ཀར་ཀར་ཀར་ས་ ང་ཁྱོད་ཚོ་ཕི་ཐང་བ། ཨོ་ཐོ་ཐོ་ཐོ་ད་འགྲོ་ཚོ་རེ་ཕི་ཡོང་མ། ད་གུ་ཡ། ངོ་རུང་པོ་ཐི། ཨ་ཁུ་ཆེ་ཨ་ཁུ་ཁ་མ་རེད། ཨ་ཇོ་ཇོ་ཞིག་ད་ཀུ་ཅི་ཀུ་ཅི་མགོ་ང་ནི་ཀུ་ཅོ། ད་ཀུ་ཅི་ཞིག་ཡོད་དང་པོ་འགྲོ་ཐུབ་མི་འདུག་ཡང་ཅིག་ཀུ་ཅི། ཡང་ཅིག་ཅིང་ཞིག་སྤྲད་ཉེ་ཡིན། ཁོང་ཀུ་ཞིག་ནས་ཅི་ང་ཀུ་ཅི་ཡ་ཇོ་ད་ཀུ་ཅི་ཁོང་ཡུག་ཅང་ན། ཨམ་སོ་ཅེ་ཁོང་སོ། ངའི་ལུས་ཚད་འདི། ཨ་ལ་ཡོང་ཅི་ཐུག་འགྲོ་ཡོང་ཅི་ཀུ་ཨ། ང་ཁོ་ཚོའི་ཐོག་གི་རྒྱལ། ཨེ་སང་ཉིན་ཡོང་མ། ཨ་ཁུ་རང་དཀའ་ལས་རྒྱབ་བཞིན་འགྱོ་བང་ལ་རེད་གླང་ཕེ་ལ་རེད། ཁོ་ཚོ་ལེའུ་ཧྲ་མོ་གོ་ལེའུ་ཧྲ་མོ་གོ་ཐུགས་རྗེ་གནང་ཨ་ལེའུ་ཧྲ་མོ་གོ་ཐུགས་རྗེ་གནང་། ད་ན་ངས་ཨ་རེ་ད་རེད་ཤག་དེ་མིན་ལས་ཀ་རྒྱབ་ཤོག་ཁོ་རང་ཡང་ཅིག་ཐུག་ཤོག་ནི་སང་ཉིན་ཡང་ཅིག་ཅིང་ཞིག་སྤྲད་ད་ཐང་ཁོ་ཁྱེད་རང་གཉིས་和好བྱས་པ་སང་ཉིན་ཅིང་ཞིག་ཡོད་པ། ཨ་ནི་ང་དེ་ལ་ཡོང་པ་ལ་ཤི་དེ་ལ་ཡོང་པ། ད་དེ་ལས་ཡག་ཙི་ག་རེ་དགོས་རེད་ད། ཨ་ནི་ཅང་མ་ཡོང་ཡོང་ཅན། ད་ཁོ་ཅིག་ང་ནི་ཅིག་དེ་གའི་ངོ་ནས་ཉོ་རོགས་ཧོར་ཞིག་ད་མི་འདུག་ཡང་ཅིག་ཡང་ལོ་ཡང་མིན་ན་ཅོ་ཡ་ཇོ་ག་ན་ཡང་སོང་ཡང་མིན་ན་དེ་ཅི། ད་ཨ་ཁུ་ཤིག་ཅི་སོ་ཉེ་རེད་དོ། དེ་སྐབས་སུ་སྤྱང་པོ་སྐྱེ་རེད་གོ། ང་ལས་ཀ་ཆི་ལས་ས་ན་ང་གི་ཡིན་གོ། ཉམས་པ་ལས་ཀ་ཡང་མ། ལྟོ་ཅི་བཟང་ཕུ་ཅི་ལས་ང་ཅི་བཟང་འདི་ལས་ཡོང་ངེས་ཏི་ར་བཟང་མ། ཐུག་ང་ཐུག་ཡག་བློ་ཁོག་དུ་མི་འདུག་ག་ད་དེ་བཟོ་བྱས་ག་སོ་དེ་ཡིན་པ། དྲི་བ་ཝང་གར་འདི་ཉན་པས། ཝང་གོ་ཁྱོད་ངོ་མ་འདྲ་ལི་ཡང་རེད་ལེ། ང་གཉིས་བཟའ་ཚང་རེད་འགྲོ་རེད་ལེ། ངས་ཕར་སྤྲོད་དགོས་དང་ཚུར་སྤྲོད་དགོས་ག་ཞིག་མིན་གཅིག་ཕར་སྤྲོད་ཀྱི་ཨ་ནི་ཡང་ཚུར་སྤྲོད་ཡང་ཚུར་སྤྲོད་ཀྱི་ཨ་ནི་ཡང་ཕར་སྤྲོད་དགོས་པས་ཟེར་ན་ཧར་གོ་གི་མི་འདུག་ལ་ཁོང་ཚོ་དངོས་གནས་ཁོ་ར། ད་ཁོང་ཁོང་ད་ངས་ད་ངས་ཡག་པོ་ཞིག་བྱས་བསྡད་དེ་ལབ་དུས་ནས་ལོ་ནང་ཅིག་དེ་རིང་ང་ལོ་ལ་ལྟ་གི་ཡོད་ས་ཡང་ད་ཁོང་ནས་བེའུ་བེའུ་ནང་ཅིག་ཞིག་ངས་ཚུར་ཚུར་དུ་བ་ག་ཟུར་གི་ད་ག་རེ་ཞིག་ནས་ཤེས་ཀྱི་མི་འདུག་ཨ་ཁུ་ཟེར་ངས་དངོས་གནས་ཁོ་ར། ད་ཁོང་ཁོང་ད་ངས་ཐུག་ཨ་ལེ་ཨ་ལེ་ངེད་ལ་ཐུག་སྤྲོ་ཞིག་ད་ནས་ཐུག་གི་མིན་ལབ་པ། ཨ་དེ་ནས་ཨ་ཁུ་རང་གིས་ང་གཉིས་ལོ་ལ་དེ་བྱས་དུས་ང་ལོ་ལ་ལྟ་གི་ཡོད་ལོ་ལ་ལྟ་ཡ་དབང་ཆ་ཡོད་རེད་ཟེར། ད་ངས་སེམས་པ་ང་གཉིས་ངས་ད་ཁོང་ལབ་སོང་ཨ་ཅག་ང་གཉིས་ད་ཤི་བ་མི་འདུག་ལྟ་ཡ་མི་འདུག་མི་འདུག་ལབ། ཡང་དོ་དགོང་ནང་དུ་ང་ནང་ཅིག་བེའུ་བེའུ་བྱེད་ནི་ང་ནང་ཅིག་དེ་བྱེད་ན་དོ་དགོང་དངུལ་ནང་ཅིག་བྱེད་ན་གཏོང་བ་ཡིན་ས་ད། ཨོ་ལེ་ཨ། ང་ཞིག་གིས་ཁོ་ཚོ་རྗེས་མ་མཉམ་དུ་དེ་ངས་ཁྱོད་ར་དངུལ་བྱེད་ན་གཏོང་བྱས་སྤུ་རུ་དེ་ག་ར་མི་བྱེད་མི་ཚོ་ཡུལ་ཤེས་མ་ཡོང་སེམས་ཀྱི་དཀོན་མཆོག་ད་ཞིག་གིས་དཀོན་མཆོག་སེམས་བདེ་མོ་ཅིག་མི་ཚོ། མི་ཐོག་ཁ་པར་ཞིག་ད་འདི་ལབ་ཅིག་རང་ཤི་དུ་དེ་འདི་ཅིག་རང་ཤི་དུ་ཟེར་བ་འདི་བྱེད་ད་ང་ཞིག་གིས་རྗེས་མ་ཡུལ་ཤེས་མ་ཡོང་སེམས་ཀྱི་དངོས་གནས་ཁོ་ར། ཁྱོད་ར་མེད་ག་རེ་ཡོད་པ་ཨ་མེད། ཁྱོད་ར་ག་རེ་ཡོད་པ་ཨ་ངས་ཁྱོད་ར་ཤི་དུ་ག་རེ་བྱས་ཤོག་ཨ་ངས་ཁྱོད་ར་ཤི་དུ་སྤུ་རུ་གཏམ་ནག་དེ་དངུལ་གཏམ་ནག་དེ་བཏང་པས་ཟེར་ཟིན་ཐོག་ཁ་པར་ཞིག་དུ་དཀོན་མཆོག་དུ། མི་ཚོ་མི་ཚོ་མི་ཚོ་མི་ཚོ། ན་ད་ལྟ་མ་ཚོ་ཟེར་ན་རྗེས་མ་སུ་གཅིག་གིས་ཤེས་ཚོད་ཐིག་གི་མ་རེད་གོ། མི་ཚོ་མི་ཚོ་ན་མི་ཚོ་མི་ཚོ་ན་མི་ཚོ། འདི་མ་ཚོ་ད་ལྟ་ཟུག་གི་ཟུག་གི་ཟུག་གི་ལ་ཟུག་གི་འདུག་ད་མ་ཚོ་མ་ཚོ་ཟུག་གི། ད་ཨ་ཁུ་གཅིག་ཐུག་ཞིག་ཡ་གི་རེད་ཡང་ཡང་བུ་མོ་གཅིག་གཅིག་གོ་ལང་ཀ་ག་ལ་ཡང་བདེ་འཇགས་ཡག་པོ་མ་རེད། ཁོ་ར་ད་ཧ་ཁ་དང་། ངས་ཤེས་ཁྱོད་དགེ་ཕྲུག་ཙམ་ང་མི་དགོས་ནི་ཤེས། ཁྱོད་དེ་རོགས་ཕྲུ་གུ་ཡོད་པ་དེ་ནས་མདོང་ཚོང་ཚན་དེ་ང་སྒོ་གཉིས་ཚོང་ཟིག་ཡོང་མོ། མ་རེད་དོ་ཁོས་ཁོ་ན་བོད་སྐད་ལུག་འདུག་བ་བོད་སྐད་བཟོ་བ་ཞིག་ཨ་ཆེའུ་ཆགས་སོང་། མི་དགོས་རེད་དོ་མ་རེད། ཁྱོད་དགེ་ཕྲུག་ད་བདེ་འཇགས་རེད་དོ་གི་ཅི་ཅང་གི་མེད་གི་སང་དེ་ཁེ་པོ་མི་ཡི་ཁ་རང་འདུག་གཏོང་དོ། ཅི་འདི་འདི་འདྲས་མ་རེད་འདི་འདྲས་མ་རེད་ད་ཅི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 ་ཐུག་ག་རྒྱུ་ཡ། ཁོ་ཚོ་ཡིད་ཆེས་མི་འཇོག་དེ་གས་མ་མཐོང་གོ་ང་ཚོ་འགྲུལ་པ་བཏགས་མ་རེད་གོ། ཁྱོད་ཚོ་འཇུས་པ་འཇུས་པ་ང་ཚོ་འཇུས་པ་བྱིའུ་མ་རེད་གོ་ཚོ་ཡོད་མ་རེད་གོ། མ་མཐོང་རྒྱུ་གོ། ང་ཚོ་ས་བོད་རིགས་རེད་བ་ཁོང་ཚོ་སྐྱག་རྫུན་བཤད་གོ་ནས་མི་འདུག་གོ། ཡ་མ་ཞིག་ཚོ་ཡ་མ་ཞིག་ཨ་ལས་ཐུག་ག་རྒྱུ་ཨ་གོ་རྒྱུ། ཡ་ད་ང་དེ་རིགས་ངོ་མི་ངོ་གཉིས་བཙོང་ནས་ང་ཐུག་གི་འགྲོ་ཚོ་ཆ་པོ་ཆེ། ང་དགུ་ནས་བཙོང་ཐུབ། ངའི་ཧྲང་ཆི་ཏོ་ཏོ་ལ་ཨེ། ཡ་ཡ་ངས་རླུང་ལངས་མི་ཡོང་ཨ་ཁུ་ཡ་ཤོག་ཨ་མགོ། ད་སྤྲང་མོ་ཉ། ཁོ་ཚོ་ཁོ་ཚོ་སྐྱག་རྫུན་ཡིན་ན་ང་རང་ང་རླུང་འདི་འདྲ་ཞིག་ག་རེ་བྱེད་དགོས་རེད་དངོས་གནས་བཟོས་ད་ཁོ་ཚོ། ང་ང་རླུང་ཆེན་པོ་ཡིན་ནའི་ལས་སེམས་ཆུང་ཆུང་ཡིན་དངོས་གནས། གལ་སྲིད་རླུང་ཞིག་ན་བྱས་ན་བུ་མོ་གཞན་པ་ཡིན་ན་ཡག་པོ་ཞིག་མ་རེད་འདི་འདྲ་ཞིག་གོ་གོ་ཞིག་མ་རེད་དངོས་གནས། ཏའོ་ཏུ་ཟེར་ཏོ་ཧྥུ་ཤིན་ཟ་འདྲེ་རེད། 你是牛的颜色 རེད། ང་བ་ཕྱུགས་རེད། ཁྱེད་རང་ཚོ་ལྷ་རེད། ལྷ་རིན་པོ་ཆེ་ལ་རེད་ད། དངོས་གནས་ཨ་ཁུ་ས་དེ་མི་ཁོང་ཁྲོ་ལངས་ཀྱི་ད་དེ་རང་རང་ཁྱེད་རང་དེ་ཡིན་ན་ཅི་ཡིན། ཨ་ཁུ་ཐུག་ག་རྒྱུ་དེ། ང་འདུག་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 ང་འདུག། ཤི་གི་དང་། ཡ། ཡ་ད་ང་ཡོང་ད་ངེད་ཀྱི་བཟོ་ཨ། ཁོ་ཚོ་གཅིག་གཅིག་ཤི་རོགས་གཅིག་གི་དྲན་དུ་ལ་དངོས་གནས་ཁོ་ར་ཞེ་ན་ཁོ་ཚིག་གི་ཁོ་ནས་ངས་བཀྲ་ཤིས། ཡ་ཡ་ཡ་ཡོང་ཅིག་ཁྱོད་སྤྲོ་མ་ལ་ང་ལྟ་ཡོང་། ཡ་ད་ཁྱེད་མགོ་མི་མི་ཁྱོད་ཤ་བོ་ཆེ་དང་ང་འགྲོ་ལྷ་རིན་པོ་འགྲོ། ཨ་ཅག་ཤ་བོ་མ་ཤ་ལས་མ་ཤ། ཁ་དྲོ་ཡོང་ཅིག་ཡོང་ཅིག་ང་བསམ་ནོ་ཡིན་འགྲོ་ལྷ་རིན་པོ་རེད། ད་ལྷ་རིན་པོ་འགྲོ་ད་ནི་ཅིག་ཅོ་རུ་འགྲོ་གོ། ཨ་ལེ་ཨ་ལེ་ཁུ་ཨ་ཨ་ལེ་ཨ་ལེ་སྐར་མ་ཨ་ལེ་སྐར་མ་ཁ་ཤས་སྡོད་ཨ་ལེ་སྐར་མ་ཁ་ཤས་སྡོད་ང་ཡིད་ཆེས་རྒྱག་རྒྱུ་ཡག་ལོ་ཧོར་ཡ་རང་ཅག་ལོ་ཧོར། ད་ཡོང་གི། ད་དངོས་གནས་ཡོང་གི། ཀྲང་ཀྲང་ཙུང་ཙུང་ཡོང་གི། ཀྲང་ཙུང་ཡོང་གི་ད་ཡོང་། བསམ་བློ་ཐོངས་དང་། ཡོང་ཅེ། ད་ཤ་བོ་ཅེ་ནི་ནི། ཨ་འུ་རང་དངོས་གནས་འགྲོ་ཉན་པས། དངོས་གནས་འགྲོ་ཉན་པས། ཤ་བོ་ཆེན་མོ་ཧོ་ཅག་ཆེན་མོ་ཧོ། ད་རང་ཅག་ཕར་ལོག་དེ་བྱ་ང་ཡིད་ཆེས་ཡོད་རང་ཅག་ཕར་ལོག་དེ་བྱ་དེ། ཨ་ཁོ་རང་མ་མི་དེ་འདྲ་ཡ་ཕྱི་ལོག་མི་དེ་འདྲ། མེ་ལུ་ཧྥང་ཧུའེ་ས་རེད་ཁོ་ཚོ། ཁོ་ཚོ་ཡན་ལུས་ཧྥང་ཧུའེ་ཟེར་དོ་རེད་དོ་ཡན་ལུས་ཧྥང་ཧུའེ། འོ་ན་ཅི་ག་ན་རེ་ཐ་ལོ་སོ་ལ་ས་རེད་དོ་ཐ་ཁོ་ཚོ་ཨ་ཁུ་ཀྲེམ་མེ་མོ་མཐོང་སོང་ཁྱེད་རང་ས་ད། ཡ་ད་ང་ཐང་འོང་གོ་ཅི་མི་མི་ཆུང་ཤ་པོ་ཅི་ཁ་དྲོ། ངས་ང་ཡོང་ཁོ་ཨ། ཡ་ཡ་མ་འདི་ནས་ད་ལྟ་ལོ་ཧྲང་དོ་མ་བབ་ད་མ་གཉིས་ལོ་པ་མ་མ་ལུ་གུང་ཅོ་མ་བབ་ད་ནི་ཉེ་འདི་རུ་ཀུ་ཡོང་། མགྱོགས་སུ་མགྱོགས་སུ་བྱེད་ད་ཁོ་ཅི་ང་རྐང་པ་ཞིག་དང་མ་ཞིག་དེ་བཏོན་བྱེད་དེ་དུ། ཨ་ཁུ་རང་གི་ཡ་མ་ཨ་ཁུ་རང་གི་ཚུར་ཏི་རུ་ཀུ་ཡོད་ད་ཉེ་མོ་ར་ཤི་ཀ་ལམ་སང་ཡོང་གོ་ཀུན་ཅོ། ངས་ཁྱོད་ཏི་ཏི་སང་ཉིན་ཁྱོད་སང་ཉིན་ཡོད་ན་ཐང་དགོས་རེད་སང་ཉིན་གནངས་ཉིན། ང་སང་ཉིན་ཐུག་གི་མེད་དོ་དགོང་དག་གནས་ཚུལ་ཐག་གཅོད་བྱས་ན་ཨ་ནི་སང་ཉིན་ཨ་ཁུ་རང་སྤུ་གྲི་ག་འདྲ་མོ་ག་འདྲ་བྱས་ན་ང་ཁ་སྐད་ལབ་ཡ་མེད་ཡ་སྤུ་གྲི་ག་ཚད་བྱས་ན་ང་སེམས་ནང་དགའ་འདུག་དོ་དགོང་སྤུ་གྲི་བྱས་ན་ང་སེམས་ནང་དགའ་བོ་མི་འདུག་སྐྱིད་པོ་མི་འདུག་མགོ། ག་རེ་ཟེར་ན་ཨ་ཁུ་རང་གི་ང་གཉིས་ལོ་ལ་ལྟ་གི་ཡོད་ཨ་ཁུ་རང་ལོ་ལ་ལྟ་གི་ཡོད་ཟེར་གི་འདུག་བྱས་ཙང་ང་སྤུ་གྲི་བྱས་ན་ལོ་ལྟ་གི་མེད་ལོ་ལྟ་གི་མེད་ལོ་ལྟ་གི་མེད། མདང་དགོང་ལྟ་གི་ཡོད་དོ་དགོང་ལྟ་གི་མེད་ཉི་མ་རེ་རེ་སྐད་ཆ་མ་འདྲ་བ་རེ་བཤད་ཀུན་ཅོ། ཨོ། ད་ང་བུ་དན་ཐི་ནང་སོང་དུས་ཡང་ལོག་ཆེད་འགྲོ་རང་ཆུང་ང་གཅིག་རྫོང་རེད། ད་ཅི་ག་ཏི་ཏི་ཀ། མ་མ་ཡི་ལོལ་མ་བབ་ཏུ་ཉེ་གུ། ང་གང་ག་མ་སོ་ཤི། ཨ་ནི་ཁྲིན་ཏུའུ་འདི་ག་ན་ཡིན་ཤི། ང་ཤེས་མེད་ངས་ཁ་ཐུག་ཏི་ཏི་གང་ལ་འདི་ཤི་དེ་ཏག་ཏག་རེད་ང་ས་ས་དེ་བ་ཤེས་མེད་ཧོ་ཡིན། འུ་གཉིས་དཔའ་རྒྱལ་བ་ཟེར་གི། ཨ་མགྱོགས་པོ་མགྱོགས་པོ་བྱེད་ཨ་ནི་ངས་དེ་རུ་སྒུག་ཡོང་གོ་ང་། རྐང་པ་ན་གི་ཀོ་ཅོ་རྐང་པ་ཞིག་འགུལ་གི། ཡོང་ཅེ། ཨའོ། ཡང་ལྕགས་ཐག་གེམ་ཤོད་འདུག་སྟེ། ད་སྔ་མ་ང་གཉིས་ངོ་མ་ཐུག་གོང་རེད། ཨ་སྤྲོ་ལོ་མི་སྤྲོ་ལོ་དེ་ད་ཡོ་ཅུ་སྤྲོ་མ་ལོ་ང་སྐྲག་ག་ཆེ་ཟོ། ད་ཡོང་ཅེ་ངས་ཅོ་ཅིག་བཟོ་གོ། ཁྱེད་ཆུ་སྐྱེ་མེད་ཟེར་བ་ཡ་ང་འགྲོ་ཧོ་ལྷ་རིན་པོ་འགྲོ་ཧོ། ང་ཡོང་ཅེ་ངས་ཅོ་བཟོ་ཨ། ཡོང་ཅེ། སང་ཉིན་ཡོང་ག་སང་ཉིན་གནངས་ཉིན་ངེད་གཉིས་ནི་ངེད་གཉིས་ཧ་ར་མོ་ཊ་ཅི་ཅང་ང་ཟིག་སྒྲིག་ལེ། རང་ག་ཚད་སྒྲིག་གི་ནས་སྒྲིག་ད། ངས་ཅི་བཟོ་ཨ། ད་ངེད་གཉིས་སང་ཉིན་སྤྲོ་མ་ཐུབ་དགོས་རེད་མ་ནི། ཐང་ཨ་ལས་ཡང་ཉིན་ཐུག་གི་ཡིན་པ་མིན་པ་དོ་དགོང་ཨ་ལས་ཡག་པོ་བཤད་ད། དོ་དགོང་ཐུག་ཉིན་ཡིན་པ་མིན་པ། དོ་དགོང་ད་ཁྱོད་ཀྱི་ཏི་རུ་བསྐུར་ཤོག་མིན་ཨ་ལས་དོ་དགོང་ཐུག་ཉིན་ཡིན་པ་མིན་པ་ངས་ཏི་རུ་བསྐུར་ནི་ནི་ཐུག་ཉིན་ཡིན་པ་མིན་པ་ཡག་པོ་ཤོད་ད། ཨ་མ་ཏི་རུ་བསྐུར་ད། མ་ཨ་ལས་བསྐུར་གི་མིན་ཨ་ལས་བཤད་ད་ཐུག་ཉིན་ཡིན་པ་མིན་པ། ངེད་གཉིས་ནང་དུ་སྔ་སེ་ཡག་མོ་ཐུག་གི་ན། མ་རེད་ཨ་ལས་ཐུག་ཉིན་ཡིན་པ་མིན་པ་དོ་དགོང་ཐུག་ཉིན་ཡིན་པ་མིན་པ་ཡག་པོ་བཤད་ད། ཐུག་ཉིན་མེད་ན་ང་འགྲིག་པོ་ཤག་ང་འགྲོ་གི་ང་འཁྱམ་ང་འགྲོ་ང་བེད་སྤྱོད་གཏོང་ག་རུང་ངོ་། ཨ་ཙིག་པ་ཧོར་ཟིག་ཤུ་ར་ཡ་དེ་རེད། ཁྱོད་ང་ཏི་རུ་གི་ང་ཐང་ཡ་ཐུག་མ་རེད་ཨ་ལས་ཡོང་ཉིན་ཡིན་པ་མིན་པ་ངས་ཏི་རུ་བསྐུར་ནས་ཡོང་གི་མ་རེད་ང་ཡིད་ཆེས་ཡོད་ཁྱོད་ར། ཡོང་ཡོང་ཡོང་ང་ཡོང་། ཁྱོད་ཆང་འཐུང་ས་མ་འགྱོ་ཨ། འགྲོ་ཉིན་ཡིན་ང་། ཁ་དྲོ་གོ། ཆང་འཐུང་ས་མ་འགྲོ་ཡ་ད་ཁྱོད་ཏི་རུ་བསྐུར། ཨ་ཡ་ངས་ཏི་རུ་བསྐུར་ཡོང་ག་ཨ་ནི་ཁ་ས་མ་ཡོང་ན་ངས་ལྟད་མོ་བསྐུར་ཨ་ཁྱོད་ར། ངས་ལྟད་མོ་བསྐུར་ཨ་ཁྱོད་ར། ལྟད་མོ་བསྐོར་བ་ཞུ། ཨོ། དེ་ང་མིར་དང་གོ། ང་ནང་ཁ་ཆོ་ལེན་གི་ཡོང་ཡ། ངུས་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 ཀྱེ་ཁྱོད་རང་སུ་ལེན་ག་འགྲོ་གི་ན་རྒྱུག་ཀྱེ་བང་གོ་རོ་སུ་རྒྱུག།